So, ladies and gentlemen, this is actually, this video is for Nadeem Khan. I don't know whether he's from India or he's from Pakistan. He is also making a baseless allegation to our religious leader, His Holiness the Dalai Lama. So I want to tell him some very important points. He doesn't have any proof, he doesn't have any evidence that His Holiness Dalai Lama met Jeffrey Epstein. He's just making a baseless, you know, accusation and allegation against His Holiness the Dalai Lama. So this video is for Nadeem Khan. I think he's from Pakistan or he's from India, you know. So he's making a baseless allegation and accusation against our His Holiness the Dalai Lama. So I want to tell you, Nadeem Khan, that if you have any trustworthy proof or evidence that His Holiness the Dalai Lama met Jeffrey Epstein, so if you have a trustworthy proof, that we can also accept what you are saying. But you, without any proof, without any trustworthy evidence, you cannot accuse, you cannot make, you know, somebody, you know, culprit or the guilty. You have seen a lot of photos. Photos we can make it very easily because of the technological developments. I can also make your photo and put inside the social media, and I can also put a lot of, you know, so baseless allegation and accusation, so on you, but you cannot accept it, is it? So that's why I want to request you that please don't try to make accusation, don't try to make any kind of an allegation without any trustworthy proof. अभी जो ये जो वीडियो जो बना रहा है ये नदीम खान के लिए, पता नहीं वो पाकिस्तान का हो या तो इंडिया का हो, जहाँ का भी हो, मैं आपसे ये कहना चाहूँगा कि अगर आपके पास सबूत होगा, दलाई लामा जी ने जेफरी एप्स्टीन से मिला है, कब मिला है, कहाँ मिला है, मिलते समय उन्होंने क्या बातें किया है, किस वजह से मिला है, अगर आपके पास सबूत होगा तो आप सबूत पेश कीजिए। तो आप जो भी बोलूँगा आप मानोगा, नहीं तो बेमतलब बिना सबूत का आप हमारे धर्म गुरु जी को ऐसे दोषी ठहराना अच्छा नहीं होता। अगर मैं चाहूँ तो मैं भी आपको दोषी ठहरा सकता है, मगर मैं अगर तुम्हारे जैसा कुत्ता नहीं हूँ जो धर्म की भेदभाव करते हैं। अभी जो यहाँ जो तुम कह रहा है हमारे इस्लाम धर्म सबसे बढ़िया, सबसे अच्छा, सबसे साफ सुथरा है। मैं ये नहीं कहूँगा कि इस्लाम धर्म सबसे बुरा है, सबसे घटिया है, क्योंकि मैं धर्म के बीच में कभी भेदभाव नहीं लाता। मैं सबके धर्म को रिस्पेक्ट करता हूँ, सबको मानता हूँ, सबको रिस्पेक्ट करता हूँ। मैं तुम्हारी जैसा कुत्ता नहीं हूँ जो कुत्ते भौंकने से कोई भी नहीं मानता, कोई भी विश्वास नहीं करता। अगर तुम्हारे पास गुरु धर्म दलाई लामा के खिलाफ सबूत होगा तो पेश कीजिए। आप जो भी बोलेगा हम उसको मानेगा, एक्सेप्ट करेगा। अगर हम अदालत में जाएगा ना, अदालत तो सबूत मांगेगा ना। तुम्हारे बेमतलब को जो अभी जो सोशल मीडिया में जो अभी बात चल रहा है ना, उसे तो हम विश्वास करने वाले नहीं हैं। फिर भी मैं आपको बोलता हूँ, ऐसा बेमतलब की बातें नहीं करना चाहिए, है कि नहीं? आपने जो बोल रहे हैं अभी हमारा बुद्धिस्ट, बुद्ध धर्म जो है वो कोई काम का नहीं है, सबसे घटिया है, क्योंकि हमारा गुरुजी ने ये किया है, वो किया, ये सब बेमतलब का जो आप लोग जो कसूर जो ठहरा रहा है ना, उसके बाद हमारे पास तुम कोई सबूत नहीं है। अगर तुम्हारे पास एक सबूत भी होगा तो हम मानेगा, आप जो भी बोलेगा। मैं तुम्हारे जैसा नहीं हूँ जो धर्म के बीच में भेदभाव लाके हमारा धर्म सबसे बढ़िया है, उसका धर्म ये घटिया है, ये घटिया है, वो जो धर्म के बीच में जो भेदभाव लाता है ना, वो जो इंसान जो ना, वो कुत्ता होता है। कुत्ता जो गली में भौंकता है, उसको कोई भी ये नहीं करता, उसे कोई विश्वास नहीं करता, उसे कोई नहीं मानता। कुत्ते के पीछे तो कुत्ता ही बस भौंकता है और कुत्ता जाता है। इसलिए मैं आपसे ये बोल रहा हूँ कि नदीम खान, आप इंडिया के हो या पाकिस्तान को, इसे हमें कोई लेना देना नहीं है। मैं आपसे ये बोलना चाहता हूँ कि अभी जो अब सोशल मीडिया में जो अभी जो बातें जो फैला रहे हैं, जो बेकसूर हमारे गुरुजी दलाई लामा को जो कसूर ठहरा रहे हैं ना, उसके बारे में अगर उसके खिलाफ आपके पास एक सबूत भी होगा ना, तो आप जो भी बोलोगा, सब बातें को हम विश्वास करेगा, मानने के तैयार हो ना। नहीं तो आप बेमतलब सोशल मीडिया में भोंक भोंक के आप जो आपने पैसा कमाने का जो तरीका है ना, ये बहुत गलत तरीका है। उस आदमी को तो हम कहते हैं कि घटिया आदमी, जो आपने रोटी के लिए दूसरों का नाम बेचते हैं, दूसरों को बदनाम करते हैं, दूसरों के धर्म को बदनाम करते हैं। अब ऐसे करके जो रोटी कमाने वाला है ना, वो तो कुत्ते से भी ये होता है, उसको तो हम कुत्ता भी नहीं बोलते हैं। जो कुत्ता जो होता है ना, वो वफादार कुत्ता होगा ना, वो भी उस तरह रोटी कमाता नहीं। वो भी अपने जो मालिक को है ना, रिस्पेक्ट करते हैं, मालिक को बहुत, जो भी मालिक बोले उसको मानता है। अब तो जो कुत्ते के समान रखने का भी ये नहीं है। इसलिए मैं आपसे ये गुजारिश कर रहा हूँ, अभी जो आप सोशल मीडिया में जो बातें फैला रहा है, हमारे गुरुजी दलाई लामा के जो खिलाफ अभी जो आप बातें कर रहे हैं ना, अब जो कसूर जो ठहरा रहा है, आपके पास कोई सबूत नहीं है। इसलिए मैं आपसे ये गुजारिश कर रही हूँ, प्लीज आज से अब ये सोशल मीडिया में ये बातें करना छोड़िए। अगर आपके पास सबूत होगा तो हम अदालत में साथ जा सकते हैं, वहां आप सबूत पेश कीजिए। कब हमारे धर्म गुरु जी दलाई लामा ने जेफरी एप्स्टीन से मिला और मिलते समय क्या बातें किया, किसके बारे में बातें हुआ, तो आप ये सब अगर आपके पास सबूत होगा, अब वो साबित कर सकते हैं, तो आप जो भी बोलेगा, लेकिन ये जो भी बातें करेगा, जो भी हमारे गुरु जी दलाई लामा के खिलाफ आप जो बोलेगा, हम सब मानने के तैयार हूँ, सब मानने को तैयार हूँ। नहीं तो आप बिना बेवजह, या तो आपके पास सबूत है, या तो आपने देखा है। अभी जो आप जो बातें जो कर रहे हैं ना, अभी जो फोटो जो दिखा रहे हैं ना, वो तो बहुत आसान है। अभी हम पहले जमाना में नहीं है। अभी जो 21st century, 21वां, you know, अभी जो सेंचुरी में हम चल रहे हैं, उसमें अभी विकास के विचार से, विकास विचार के मदद से फोटो हम कहीं भी खींच सकता है, कब भी ले सकते हैं, उसको हम सोशल मीडिया में डाल सकते हैं और बेकसूर को हम कसूर ठहरा सकते हैं। अब फोटो के देखकर हमारे गुरुजी धर्म दलाई लामा को कसूरवार ठहरना, ये अच्छा नहीं होता है, ये अच्छा बात नहीं है। इसलिए मैं आपसे गुजारिश कर रहा हूँ, अभी जो आप सोशल मीडिया में जो आप जो बातें फैला रहे हैं ना, वो आप जल्द उसको रोकिए, उसको आप फैलाने की कोशिश मत कीजिए, क्योंकि तुम्हारे पास कोई सबूत तो है नहीं। अगर मैं चाहूँ तो आपके धर्म के बारे में भी मैं बहुत बातें कर सकता हूँ। हम ये नहीं करेंगे, क्योंकि मैं धर्म के बीच में भेदभाव कभी नहीं लाता। मैं तुम्हारे जैसा जो इंसान नहीं हूँ, जो कुत्ते की तरह दूसरों के धर्म के बीच में भेदभाव लाके, हमारे इस्लाम सबसे बढ़िया धर्म है। अगर मैं कहूँ तो मैं भी धर्म, आप लोग इस्लाम के धर्म के बारे में मेरे को बहुत जान पहचान, मेरे को बहुत जानता हूँ, मेरे पास बहुत समझदार है। अगर मैं चाहूँ तो इस्लाम धर्म सबसे बढ़िया। इस्लाम के अभी जो मुलाकात हम चले गए ना, तो आप इस्लाम में अपने बहनों के साथ शादी करते हैं, अपने भाई की बहन के साथ शादी करते हैं। तो अब ये इस्लाम धर्म, ये जो ये सबसे बढ़िया धर्म है। पर मैं ये नहीं कहूँगा कि इस्लाम धर्म सबसे घटिया है। जो आपने जो अभी बोल रहे हैं ना, हमारा बुद्ध धर्म सबसे घटिया है, क्योंकि हमारा गुरु धर्म दलाई लामा जी ने जेफरी एप्स्टीन साहब के मिलकर ये बात की, ये काम किया, वो किया, तुम्हारे पास सबूत तो है नहीं ना। तो इसलिए मैं ये कह रहा हूँ, आपसे गुजारिश कर रहा हूँ, आप मुस्लिम है ना, मुसलमान, क्योंकि मैं आपको उर्दू में बोल रहा हूँ, गुजारिश कर रहा हूँ, अभी जो आप बेमतलब को जो बात हूँ सोशल मीडिया में जो फैला रहे हैं ना, उसको जितना भी जल्दी हो सके उसको रोकिए। अभी मैं आपसे ये गुजारिश करने के लिए अभी मैं वीडियो जो बना रहा हूँ, आपके पास ये वीडियो जल्द आपको पहुंच जाएगा और इसके बारे में आप सोचें। फिर भी अगर दलाई लामा को आप कसूरवार ठहराना चाहता हो तो आप सबूत पेश कीजिए। हम सब चलेगा साथ, अदालत में साथ चलते। अदालत में तो बिना सबूत तुम्हारे जिस खाली मुंह से अभी जो शब्द जो निकलेगा, उसे तो अदालत विश्वास नहीं करेगा ना। अदालत मांगते हैं सबूत, तो आप सबूत पेश कीजिए। तो दलाई लामा गुरु जी को आप कसूरवार ठहरिए, फिर हम मानते हैं आप बहुत महान इंसान है। नहीं तो आप अभी जो आप जो कुत्ते की तरह सोशल मीडिया में जो भौंक रहे हैं, अपने रोटी कमाने के लिए हमारे गुरु जी दलाई लामा का जो बदनाम कर रहे हैं, जो तौहीन कर रहे हैं, ऐसे करने से तुमको भी कोई फायदा नहीं है, तुम्हें तो कोई फायदा होने वाले नहीं। क्योंकि हमारे गुरु जी, गुरु दलाई लामा जी कितना बड़ा, कितना महान इंसान है, ये दुनिया जानते हैं। वो हम साबित भी कर सको, उसको हम साबित भी कर सकते हैं, क्योंकि गुरु जी दलाई लामा को दो पुरस्कार, दुनिया ने पुरस्कार पेश किया हुआ है, Grammy award, Nobel peace prize, शांति पुरस्कार और ग्रैमी पुरस्कार। ये ऐसे सादा इंसान को नहीं दिया जाता है। तो इससे साबित होता है हमारा धर्म गुरु जी दलाई लामा कितना महान इंसान है, कितना महान मनुष्य है। तुम जैसे कुत्ते बनो, एक दो आदमी भौंकने से, हमारे गुरु जी को कसूरवार ठहरने से वो कसूरवार नहीं बन जाता। इसलिए मैं आपसे ये गुजारिश करता हूँ, जितना भी जल्दी हो सके अभी जो दलाई लामा के खिलाफ आपने जो वीडियो बना रहे हैं, सोशल मीडिया में जो फैला रहे हैं, जो जितना भी जल्दी हो सके उसको रोकिए। ཨོ་ཡ། ད་དེ་ད་ང་ཚོ་དེ་ན་དིམ་ཁཱན་ལབ་མཁན་ཅིག་ཁོ་པ་ཀི་སི་ཐན་ནས་ཕལ་ཆེར་ཁོ་འདི་འདྲ་བོ་ཅིག་ཡིན་ས་རེད། ཡང་ན་ཁོ་རྒྱ་གར་སྤྱི་བཏང་དང་ཁ་ཆེ་འདྲ་ཞིག་རེད་བ། དེ་ནས་ཁོས་གི་ད་རྒྱལ་བ་རིན་པོ་ཆེ་དང་ཇེ་ཕི་རི་ཨེབ་སི་ཊིན་མཉམ་པོ་དེ་ནས་ད་ཅིག་ཐུག་པ་ལ་དང་མཇལ་འཕྲད་བྱས་པ་ལབ་མཁན་དེ་དེ་དང་མཉམ་པོ་འབྲེལ་བ་ཡོད་ཆོག་གི་བི་ཌི་ཡོ་དཔེར་ན་169་ཟེར་གྱི་འདུག་ལ། ད་བི་ཌི་ཡོ་དང་པར་དེ་ཚོ་ད་ངས་དེང་སང་ང་རང་ཚོ་དངོས་གནས་ཁོ་རང་འཕྲུལ་ཆས་ཀྱི་ཡར་རྒྱས་འགྲོ་ནས་སྤྱི་བཏང་དུས་རབས་21་ནང་དུ་ཡོད་དུས་ངས་ག་དུས་ནས་ངས་ཀྱི་ཁྱོད་རང་པར་རྒྱག་བྱས་ནས་ཁྱོད་རང་གི་མིའི་ལག་པ་ནས་པེ་ཤག་ལེན་རྒྱུ། ཁྱོད་རང་གི་འདི་བྱེད་རྒྱུ། ངས་ཁྱོད་རང་ནང་མི་ཁྱོད་ཚོ་མ་ཉེས་ཁ་གཡོགས་བྱས་ནས་ངས་བྱེད་ཐུབ་ཀྱི་རེད་ཟེར་བ། ཡིན་ན་ད་ཁོས་ཀྱི་ག་ལབ་དུས་ནང་པ་སངས་རྒྱས་ཀྱི་ཆོས་ལ་ཁྱོད་རང་ད་ཆོས་ཟེར་གྱི་ནས་ཡིད་ཆེས་བྱེད་ས་ཁྱོན་ནས་ཡོད་མ་རེད། ད་ཡིད་ཆེས་བྱེད་ས་ཡག་ཤོས་ད་ག་ལབ་དུས་ད་ཨི་སི་ལམ་ལབ་མཁན་དེ་ཆགས་བསྡད་རེད། ཆོས་གཙང་མ་ཆོས་ཡིད་ཆེས་བྱེད་ཡོད་པ། ད་དེ་མ་གཏོགས་ཆོས་ཡིད་ཆེས་བྱེད་ས་ཅི་ཡང་ལྷག་ཡོད་མ་རེད། ཁོ་དེ་འདྲ་འདྲ་བོ་ཅིག་སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་བཤད་འགྲོ་བསྡད་ཀྱི་འདུག་དེ་སོང་ད་དེའི་ཐོག་ལ་ངས་ཏོག་དེ་རིང་ཁོ་ལ་ཏོག་བཤད་ན་དྲན་སོང་བ། དེ་མ་གཏོགས་ཁོ་མུ་མཐུད་ནས་འགྲོ་བསྡད་པ་སྤྱི་བཏང་ད་དེ་ང་ཚོ་ཁྱད་པར་སྐད་འགྲོ་གི་མ་རེད་ལབ་ན་ཅེ་ཁྱད་པར་འགྲོ་མི་སྲིད་པ་སྐད་མ་རེད་བ། དེ་ན་མི་གང་བྱུང་མང་བྱུང་ཡོད་རེད། ཡིན་ནའི་སེམས་ལ་གང་བྱུང་མང་བྱུང་ཅེ་དོགས་པ་འདྲ་བོ་སྐྱེ་དེ་འདྲ་འདྲ་བོ་ཅེ་ད་ག་ས་ད་ཅེ་སྐུ་མདུན་གྱི་དངོས་གནས་མཚན་དང་སྙན་གྲགས་དེ་ཚོ་ད་ཅེ་མཛད་ག་དེ་ད་སྤྱི་བཏང་ཁོ་རང་ཚོ་སོ་ཤལ་མི་ཌི་ཡ་ནང་ད་ཅེ་དེ་ན་སྐད་ཆ་བཤད་མི་འདུག་བཟོ་མི་དེ་ཚོ་མང་ཆེ་ག་ལབ་དེ་ད་ཅེ་པབ་ལི་སི་ཊི་ལབ་འདུག་པབ་ལི་སི་ཊི་ལབ་འདུག་ལྟ་མཁན་ག་ཚད་མང་པོ་ཡོད་ན་ཁོ་རང་ཚོ་ག་ད་ཅེ་པེ་ཤག་སྲུང་སྐྱོབ་བྱེད་རོགས། པེ་ཤག་ཏོག་ཙམ་རག་གི་ཡོད་ར། དེའི་དོན་དག་ལ་དེ་ནི་མི་ལ་ཞི་མོལ་སྐྱོན་འཛུགས་མ་ཉེས་ཁ་གཡོགས་བྱས་ནས། དེ་ནས་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ད་ཅིག་ཕལ་ཆེར་ས་169་ས་ཅིག་བས་ན་ད་ཐུག་ས་འདུག་ཐུག་བསྡད་པ་ཚང་མ་བི་ཌི་ཡོ་འདུག་གཏོང་གི་འདུག་དེ་མ་ཡིན་པ་སྔོན་མ་རྒྱ་གར་གྱི་སྤུ་གུ་ཅིག་ལ་དེ་ནས་སྤོ་སྐྱེ་རྒྱུ་དང་དེ་ནས་ད་ཅིག་སྐྱབས་མགོན་རིན་པོ་ཆེ་སྐྱབས་སུ་ད་ཁོ་ནས་ཁོང་ཅིག་ཁོང་དང་བས་ན་མཇལ་འཕྲད་སུ་བྱུང་བ་ན་ཁོང་ལ་བས་ན་མཇལ་ཁ་འགྲོ་བའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ད་ཅིག་ཕྱག་དེ་ག་དུས་ནས་ཅིག་འདུག་ཨ་འཇུ་དེ་འདྲ་བོ་དེ་འདྲ་བོ་བྱས་འདུག་ད་དེ་ཚོ་ལ་ཅིག་ཁོ་རང་ཚོ་གི་མཐོང་སྣང་དེ་ཚོ་ཚང་མ་ད་ནི་རྒྱལ་བ་སྐྱབས་མགོན་རིན་པོ་ཆེ་སྐྱེ་དམན་དེ་ཚོ་ལག་པ་ག་འདྲ་འཇུ་གི་འདུག་ག་འདྲ་ཕུར་བུ་བཏང་གི་འདུག་ཨོ་ད་དེ་འདྲ་འདྲ་བོ་བྱས་ནས་ད་ཅི་ཡ་དེ་ལ་རྒྱ་གར་གྱི་མི་ཅིག་ཡ་ཁ་སང་བཤད་ནས་འདི་བི་ཌི་ཡོ་དེ་ང་ཁ་སང་སྐྱེ་དམན་ཅིག་གིས་བཏང་སོང་བ། འདི་སྐོར་ལ་ད་ཅི་ཡ་སྐད་ཆ་ཅིག་བཤད་ན་ཡག་པོ་འདུག་ཟེར་འདུག་དེ་སོང་འདི་གི་འདི་བྱེད་ཀྱི་འདུག་ཟེར་རྒྱུ་མཚན་ད་དེ་རིང་ཕྱི་ལོགས་ད་ནང་ང་དེ་སྤྱི་ཚོགས་དྲ་རྒྱའི་ཐོག་ལ་དོན་བྱེད་ངེས་ད་ལྟ་ཁོ་ལ་ད་ཡག་ཐག་ཆོད་བཤད་ཡོད་པ། ད་གལ་སྲིད་ཁྱོད་རང་ཅེས་སྒྲུབ་བྱེད་ཚད་མ་དཔང་རྟགས་ར་སྤྲོད་ཁྱོན་ནས་མེད་པའི་སྒོ་ནས་དེ་ནི་ད་ག་ས་ད་ཅེས་སྐྱབས་མགོན་རིན་པོ་ཆེ་མཚན་དང་སྙན་གྲགས་དེ་ཚོ་ད་ཅེས་མཛེས་ཡ་དང་དེ་ནི་མིང་ཆེན་བཟོ་ཡ་གི་དེ་ནི་བྱས་བསྡད་པ་ན་ཁྱོད་རང་སྐར་མ་ལྔ་ཉིན་ཕན་ཐོགས་མ་རེད་ཟེར་བ། ཡིན་གལ་སྲིད་ཁྱོད་རང་ལ་དངོས་གནས་ཁོ་ལ་དཔང་རྟགས་ར་སྤྲོད་ཡོད་པ་ན་དེ་ན་ང་ཚོ་ཁྲིམས་ཁང་ནང་འགྲོ་འགྲིག་གི་རེད། ཨ་ནི་ཁྲིམས་ཁང་ནང་ལ་ཁྱོད་རང་ཁྲིམས་དཔོན་གྱི་དཔང་རྟགས་ཁྱེར་ཤོག་ལབ་རེད་མ་གཏོགས་ཁྱོད་ཀྱི་ཁ་ནས་བཤད་པ་ཙམ་གྱིས་ཁོང་དེ་ལ་ཡིད་ཆེས་བྱེད་ཀྱི་མ་རེད། ཨོ་དེ་འདྲ་བྱས་ནས་ངས་ད་ལྟ་རྒྱ་གར་སྐད་ནང་མ་དེ་འདྲ་བྱས་ནས་ད་ལྟ་ངས་ན་དིམ་ཁཱན་ལབ་མཁན་དེ་ལ་ད་བསྐུར་ཡོད་བ། དེ་སོང་ཙང་ད་ན་དིམ་ཁཱན་ཁོ་རང་གིས་ལྟ་གི་རེད། ཁོ་རང་གིས་ཉན་གི་རེད། རེད་བ། དེ་སོང་ཙང་ཨེ་ནི་ཁོ་རང་གིས་ད་ང་ལ་ཅིག་ལན་བསྐུར་མདོག་ཁ་པོ་རེད། ལན་རྒྱག་སོང་ན་དེ་ནས་ཚུར་ལ་ག་རེ་བྲིས་ཤག་དེ་ལ་ཕར་དེ་ནས་ཨེ་ནི་ང་ཚོ་ད་ལན་རྒྱག་ཡ་རེད་བ། དེ་སོང་ཙང་དེ་ནས་ད་སྤྱིར་བཏང་ད་དེ་ཁོ་ཅིག་ད་ག་ས་ན་དིམ་ཁཱན་ལབ་མཁན་དེ་ཁོ་རང་ལྟ་བསྡད་པ་ནི་ཁོ་གིས་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོགས་བྱེད་ས་ཚང་མ་བཏང་ནས་ཁོ་འགྲོ་བསྡད་ཀྱི་འདུག་བ། ད་གི་འདི་ནང་ལ་སྐད་ཆ་བཤད་ཀྱི་འདུག་ཁོས་སྐད་ཆ་དཔེ་སྡུག་ཅག་དེ་འདྲ་བཤད་འདུག་དངོས་གནས། དེ་ད་ཅིག་ཇེབ་རི་ཨེབ་སི་ཊིན་ལ་ཕལ་ཆེར་ད་ཐེངས་169་ཙམ་ཐུག་ཚར་འདུག་དེ་སོང་ན་ད་ཅིག་ཆོས་ཀྱི་དབུ་ཁྲིད་ལབ་མཁན་དེ་འཛམ་བུ་གླིང་འདི་ནང་ལ་ཡིད་ཆེས་བྱེད་ས་ཁྱོན་ནས་མི་འདུག་སྐོར་དེ་བཤད་བསྡད་འདུག། དེ་ནས་ཀྱི་རྒྱལ་ཁབ་མེད་རང་བཙན་མེད་རྒྱལ་ཁབ་ཀྱི་དོན་དག་འཐབ་རྩོད་བྱེད་ཡག་ལ་དེ་ནས་སྐྱབས་བཅོལ་ནས་རྒྱལ་ཁབ་གཞན་དག་ནང་དུ་བསྡད་དེ་ནས་ད་ལས་ཀ་ག་འདྲ་བྱེད་ཀྱི་ཡོད་རེད་སྐོར་དེ་བཤད་བསྡད་འདུག། དེ་ནས་རྒྱ་གར་གྱི་སྤུ་གུ་ཆུང་ཆུང་དེ་ཚོ་ལ་སྤོ་སྐྱེ་ཡ་དང་དེ་ནས་ཀྱི་རྒྱ་གར་དེ་ཀྱི་ཁྱེད་རྒྱལ་ཁབ་ཀྱི་བུད་མེད་དེ་ཚོ་ལ་དེ་ནས་ལག་པས་ཀྱི་ཕུར་བུ་བཏང་སྟངས་དེ་འདྲ་བྱས་རྒྱུ་ར། ད་དེ་གི་ག་རེ་བསྟན་དགོས་ལབ་དུས། དེ་ནས་ད་མི་མང་དེ་ཚོ་ལངས་དགོས་ཀྱི་རེད། དེ་སོང་ད་ད་ཅི་འཛམ་བུ་གླིང་དཔེར་ན་ས་སྟེང་ད་འཛམ་གླིང་ས་སྟེང་འདིའི་ཐོག་ལ་ད་ཡིད་ཆེས་བྱེད་ས་དེ་ད་ཁ་ཆེ་གི་ཆོས་ཨི་སི་ལམ་ལབ་མཁན་དེ་མ་གཏོགས་ལྷག་ཡོད་མ་རེད། ད་ཨི་སི་ལམ་ལབ་མཁན་དེ་ད་གི་ཁོང་ཚོ་གི་ཆོས་དཔེ་གཙང་མ་དངོས་གནས་ཁོ་རང་ད་ཅི་ཅི་ཡིད་ཆེས་བྱེད་འོས་པའི་ཆོས་དེ་ག་རེ་ཆགས་ལོ་དེ་ཨི་སི་ལམ་ཆགས་འདུག་ལ། ད་ཨི་སི་ལམ་སྐོར་ལ་ང་ཚོ་མང་པོ་ཞེ་དྲག་བཤད་ནས་ངས་བཤད་ཡོད། ང་སྤྱིར་བཏང་ཁོ་རང་ཅི་ཆོས་ཀྱི་བར་ལ་ཅི་ཉེ་རིང་ཆགས་སྡང་ཐོག་ནས་གཏམ་བཤད་བྱེད་མཁན་དེ་འདྲ་མེད། གལ་སྲིད་ང་ལ་གལ་སྲིད་ངའི་གི་ཁྱོད་རང་གི་དཔེར་ན་ཅིག་ཨི་སི་ལམ་ཐོག་ལ་བཤད་མེད་པ་མ་རེད། དཔེར་ན་ཨི་སི་ལམ་འདྲ་བོ་ཆ་བཞག་པ་ན་དེ་ནི་ཅིག་སོ་སོ་གི་སྤུན་ཀྱག་མཉམ་པོ་ཆང་ས་རྒྱག་ལབ་བྱུང་བ། སོ་སོ་གི་དཔེར་ན་སྲིང་མོ་དང་དཔེར་ན་མིང་སྲིང་མིང་སྲིང་དཔེར་ན་ཅིག་མིང་པོ་དང་དཔེར་ན་ཅིག་སྲིང་མོ་དེ་ཚོ་དཔེར་ན་ཆང་ས་རྒྱག་ཡག་གི་ཅིག་ལུགས་སྲོལ་བ་དེ་ཚོ་ཚང་མ་ད་ཨི་སི་ལམ་གི་ལུགས་སྲོལ་རེད། ཡིན་ན་ངས་ཨི་སི་ལམ་སྡུག་ཅག་རེད་ཟེར་ལབ་ཀྱི་མེད། ཆོས་ཀྱི་བར་ལ་ཉེ་རིང་ཆགས་སྡང་གི་དཔེར་ན་གཏམ་བཤད་བྱེད་མཁན་དེ་ཚོ་དངོས་གནས་ཁོ་རང་ད་ཅིག་རྩ་བ་ཉིད་ནས་ཁོ་རང་ད་དེ་ལ་ཅིག་ཤེས་བྱ་ཡོན་ཏན་དང་གོ་རྟོགས་ཁྱོན་ནས་མེད་ཆོག་རེད། དེ་སོང་ཙང་ངས་དེ་འདྲ་བྱེད་ཀྱི་མེད་མ་གཏོགས་ང་ལ་ཁྱོད་རང་འུ་ཚོ་ཅིག་ཨི་སི་ལམ་སྐོར་ལ་ཤེས་ཡས་མེད་ཆོག་དང་ཨི་སི་ལམ་སྐོར་ལ་གོ་རྟོགས་དང་ཤེས་རྟོགས་མེད་མཁན་རྩ་བ་ཉིད་ནས་མ་ཡིན། ཨོ་དེ་ཅི་ན་ངས་རྒྱ་སྐད་ནང་ངས་དེ་ཚོ་མ་ལབ་ཡོད་ཨ། དེ་ཚོ་ད་དེ་འདྲའི་འདྲ་བོ་བྱས་ན་ལབ་ཡོད་དེ་དེ་ཁོ་རང་ང་ཚོ་ད་ལན་སྤྲད་ཀྱི་རོ། ཨོ་དེ་ལབ་ཡོད་ཆེད་དུ་དེ་ཡིན་དེ་དེ་ནས་ད་ང་རང་ཚོ་གི་ད་ཅི་ད་འོས་ཤོག་དོན་ཚ་ཚ་ར་དེ་ནས་སྤེན་པ་ཚེ་རིང་ཁོ་རང་ད་ཅི་ཁ་ཚང་། ད་དམ་འབུལ་བྱས་ཏེ་གཅིག་པུ་ལྷག་དུས་བརྗོད་རོགས། དེ་མ་གཏོགས་དེ་ནས་ད་ཁོ་སྲིད་སྐྱོང་ནི་ཁོ་རང་ཡིན་ཁ་ཚོད་འོས་བསྡུ་ལྷན་ཁང་འགན་འཛིན་གྱི་མ་ལབ་ཚར་ཡོད་རོགས། ད་ཁོ་སྲིད་སྐྱོང་རག་པ་རེད་ཟེར། དེ་ནས་ཡང་ཁོ་རང་གི་ད་ད་ན་ཀྱི་ཨི་མོ་ཤོ་ནལ་ཞུ་འགྲོ་བ་ཆགས་བྱས་ནས་ཞུ་གི་ཅི་ཡོད་ཁོ་མི་དངོས་གནས་ཁོ་རང་ཀྱི་ག་ལ་སེམས་པ་ཆུང་ཆུང་ཞུ་གི་བྱས་ནས་སྐད་ཆ་འདྲ་བོ་བཤད་ནས་ད་ང་ཚོ་གཅིག་སྒྲིལ་བྱེད་དགོས་ཀྱི་རེད། དེ་ནས་ད་ང་རང་ཡིན་ན་དེ་ཀྱི་ནུས་པ་མཉམ་པོ་བྱེད་ཡ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་ནས་གོམ་པ་མདུན་སྤོས་བྱེད་ཡ་དེ་འདྲ་བྱེད་ཡ་གི་ད་ང་རང་གི་འཆར་གཞི་ཡོད། དེ་འདྲ་རང་བྱེད་ཀྱི་ཡིན། དེ་ནས་ང་ལ་ད་ཅི་གཞི་མེད་སྐྱོན་འཛུགས་མ་ཉེས་ཁོ་ཡ་དེ་འདྲ་མ་བྱེད་རོགས་བྱེད། དེ་ནས་ང་མི་གཅིག་པུ་གི་འཇོན་མེད་རེད། ཁོ་ལ་རྒྱབ་སྐྱོར་བྱེད་དགོས་རེད། ཁོ་ལ་རྒྱབ་སྐྱོར་བྱས་པ་ན་ང་ཚོ་གི་དངོས་གནས་གྲུབ་འབྲས་ཡག་པོ་ཐོན་གི་རེད། ད་ཁོ་རང་གི་དེ་ཅི་སྐད་ཆ་འདྲ་བོ་དེ་འདྲ་བཤད་བསྡད་པའི་སྐབས་སུ་ག་ལ་ད་ཅི། ད་ཁོ་པེ་ཐེ་ཊིག་ལབ་ཡ་ལབ་དོ་དབྱིན་ཇི་གི་ལབ་སོང་ན་ད་སྐྱག་རྫུན་བཤད་ལ་ད་ཁོ་ཞེད་སྣང་འཚེར་སྣང་ཁྱོན་ནས་མེད་ཆོག་ཆོག་རོ། དེ་སྔོན་མ་ཁོ་རང་དང་པོ་དངོས་གནས་ཁོ་རང་ཅི་ཡ་སྲིད་སྐྱོང་སླེབས་པའི་སྐབས་སུ། ཁོ་རང་གིས་ཅི་ནུས་པ་མཉམ་པོ་བྱེད་ཀྱི་ཡིན། གོམ་པ་མདུན་སྤོས་བྱེད་ཀྱི་ཡིན། དེ་ནས་རྡོག་རྩ་གཅིག་ཏུ་སྒྲིལ་གྱི་ཡིན་ཟེར་ན་ཁོ་རང་སྐད་ཆ་བཤད་ཡོད་རོ། དེ་ནས་གི་ཅི་ད་ཁོ་དང་ད་ཅི་ང་ཚོ་ངའི་ཁ་སང་ད་མདོ་སྟོད་མི་མང་ལ་དོ་ལོ་དངོས་གནས་ཁོ་རང་དམིགས་སུ་བཀར་བྱས་ནས་ད་འུ་ག་ཚད་ལ་དངོས་གནས་ཕམ་ཁ་སྤྲད་གི་དང་པོ་ར་ནས་འཆར་གཞི་དེ་དེའི་ནང་ནས་ད་མདོ་སྟོད་མི་མང་ལ་ད་ད་ལོ། ཅི་ག་ལ་ད་མ་དཔེར་ན་ཅི་འཐེན་གི་དོན་ནས་ཅི་ཇུས་འདྲ་བོ་ཅིག་དང་པོ་ར་ནས་ངས་བཏིང་ཚར་འདུག་ངས་སྐད་ཆ་དེ་འདྲ་བཤད་ཡོད་རེད། དེ་ནས་མདོ་སྟོད་མི་མང་ད་ད་ལོ་བསམ་བློ་བཏང་དགོས་འདུག་ཨེ་ནས་སྤེན་པ་ཚེ་རིང་གིས་ད་ཅི་ལོ་ལྔའི་གཞུང་དེ་ལ་ང་ཚོ་གིས་ད་མཉམ་ཞུགས་བྱས་མ་བྱས་མི་འདུག་ལབ་དགོས་པའི་རྒྱུ་མཚན་འདུག་དེ་ནས་ད་སྤེན་པ་ཚེ་རིང་འདྲ་བོ་ཆ་བཞག་པ་ན་དེ་ནས་དགྲ་བོ་རྒྱ་མི་ལ་དེ་ནས་རྒྱ་མི་གི་ད་དགྲ་བོ་རྒྱ་མི་ལ་རྒྱ་མི་དགྲ་བོ་གི་འདུ་ཤེས་མེད་ལབ་མཁན་ད་དེ་འདྲའི་སྐད་ཆ་བཤད་དགོས་ར། དེ་སོང་ན་དེ་ལ་ད་ང་ཚོས་དཔེར་ན་བསམ་བློ་མང་པོ་ཞིག་བཏང་དགོས་ཡ་ཆགས་ཀྱི་ཡོད་རེད། ད་ངས་ཀྱི་སྤེན་པ་ཚེ་རིང་ཁོ་རང་གི་ལོ་ལྔའི་གི་དཔེར་ན་རིང་དེ་ལ་ཨ་རི་གི་ཐོག་ནས་རོགས་སྐྱོར་རྒྱ་ཆེན་པོ་དེ་འདྲ་ཅིག་ཡ་ད་རྩ་བ་ཉིད་ནས་ཁོ་རང་ངས་རག་གི་རེད་དྲན་གྱི་མེད་རེད་བ། དེ་ལ་དུ་ང་ཚོས་མ་རག་དགོས་པའི་རྒྱུ་མཚན་ག་ལ་ཡོད། དེ་ལ་ང་ཚོ་གི་ད་ཅི་སྒྲུབ་བྱེད་ཚད་མ་དཔང་རྟགས་ག་རེ་ཡོད་ལབ་དུས། སྔོན་མ་སྤེན་པ་ཚེ་རིང་ཁོ་རང་སྲིད་སྐྱོང་ཡང་སླེབས་བྱས་ནས་ལོ་གཉིས་ཀྱི་རྗེས་ལ་ཨ་རི་གི་སྤེན་པ་ཚེ་རིང་ཁོ་རང་གི་བཀའ་ཤག་ལ་ཡི་གེ་སླེབས་ཡོད་རེད། བཀའ་ཤག་གི་ཡི་གེ་དེ་ནང་ང་ཚོས་ད་ལྟ་ཨ་མེ་རི་ཀ་ད་ཅི་ང་ཚོ་ཅི་དེའི་སྐབས་སུ་ག་རེ་བྲིས་ཡོད་ལབ་དུས། དེ་ནས་ད་ཅི་ཁྱོད་རང་ཚོ་དངོས་གནས་ཁོ་རང་ཅི་དམངས་གཙོ་གི་ལམ་དང་ལུགས་སྲོལ། དམངས་གཙོ་གི་སྒྲིག་གཞི་དེ་ཚོ་གུས་ཞབས་དང་བརྩི་བཀུར་བྱས་ནས་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ཁྱོད་ནས་ད་ལྟ་བར་དུ་དཔེར་ན་རྒྱབ་སྐྱོར་ག་རེ་བྱེད་ཀྱི་ཡོད་པ་དེ་རྒྱབ་སྐྱོར་དེ་མུ་མཐུད་ནས་རྒྱབ་སྐྱོར་སྤྲད་ངེས་ལབ་འདུག་དེའི་སྐབས་སུ་ནས་ཀྱི་ཨ་རི་གི་གྲོས་ཚོགས་གོང་མ་དང་འོག་མའི་ནང་དུ་ཡོད་པའི་དེ་ནི་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དངོས་གནས་ཁོ་རང་ད་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ཚོ་གི་ཧ་གོ་གི་ཡོད་རེད། དེའི་སྐབས་སུ་ང་རང་ཚོ་དངོས་གནས་ཁོ་རང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་ག་འདྲས་ཆགས་བསྡད་ཡོད་མེད། དེའི་སྐབས་སུ་ནི་ད་ང་རང་ཚོ་ སྤྱི་འཐུས་གཉིས་ཀྱི་བར་ལོགས་ལ་ད་ཅིག་ང་ཚོ་ག་ལ་ད་བཅའ་ཁྲིམས་དེ་མགོ་ནས་མཇུག་བར་དུ་ཐོགས་པ་རེད། དེ་སོང་ན་དེ་ནས་དམ་འབུལ་བཞེས་ས་གི་དཔེར་ན་ཅིག་དམ་འབུལ་བཞེས་ཕྱོགས་ཀྱི་ཐོག་ནས་ང་ཚོ་རྙོག་དྲ་ཆེན་པོ་ཅིག་བྱུང་བ་རེད་བ། དེ་དཔེར་ན་ཨ་རི་གི་གྲོས་ཚོགས་འོག་མ་དང་གོང་མ་ཆ་ཚང་གིས་མཁྱེན་ཚར་ཡོད་རེད། མཁྱེན་པའི་རྒྱུ་མཚན་གྱིས་དེ་ནས་ཨ་རི་གིས་དཔེར་ན་ཕྱག་བྲིས་དེ་བཏང་ཡོད། ད་ང་ཚོ་བཀའ་ཤག་ལ། དེ་ནང་ལ་ག་རེ་བྲིས་ཡོད་ལབ་དུས། ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཟེར་མིང་ལ་ཡོད་མེད་ད་ཁྱོད་རང་ཚོ་དམངས་གཙོ་གི་ལམ་དང་ལུགས་སྲོལ་བྱས་ནས་འགྲོ་གི་མི་འདུག་དེ་ན་གསལ་བོ་བྲིས་ཡོད་རེད། ད་དེའི་རྗེས་ནས་དེ་ནས་ནད་ཡམས་དེ་སླེབས་རེད་བ། ད་ནད་ཡམས་དེ་ལ་ཁག་བཀལ་ནས་ང་ཚོ་གི་ད་རོགས་སྐྱོར་དེ་ཆད་པ་རེད། ད་དེ་ནད་ཡམས་དེ་ད་ག་ས་ཁག་བཀལ་དེ་མ་གཏོགས་དངོས་གནས་བྱས་པ་ན་དེའི་སྐབས་སུ་ནས་འགོ་ན་ཨ་རི་གི་གྲོས་ཚོགས་འོག་མ་དང་གོང་མ་ལབ་བསྡད་ན་མ་སླེབས་ན་ད་ད་ལྟ་གི་དབང་ཆ་ཆེ་ཤོས་ཌོ་ནལ་ཊམ་ལ་ཡོད་རེད་བ། ད་ལྟ་རི་པབ་ལི་ཀན་ལབ་མཁན་དེ་དཔེར་ན་ཅིག་གཞུང་དེ་འཇུ་བསྡད་ཡོད་རེད་བ། དེ་འཇུ་བསྡད་པའི་སྐབས་སུ་ང་ཚོ་གི་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་ག་རེ་སྤེལ་པ་ཡིན་ན་རེད། ང་རང་ཚོ་གི་ངོས་ནས་ལྟ་བ་ལངས་ཕྱོགས་དེ་ཚོ་ད་ལྟ་རི་པབ་ལི་ཀན་གྱི་སྒོ་ནས་གཞུང་གཅིག་ཡོད་རེད་བ། ཌོ་ནལ་ཊམ་གྱི་གཞུང་དང་མཐུན་པའི་སྒོ་ནས་ང་ཚོ་འགྲོ་དགོས་ཀྱི་རེད་མ་གཏོགས། རེད་བ། ང་ཚོ་གི་རོགས་པ་ཞུ་དཔེར་ན་རོགས་སྐྱོར་ཞུ་ས་དེ་ཚོ་ཚང་མ་ཨ་རི་གི་གཞུང་རེད། གྲོས་ཚོགས་འོག་མ་དང་གོང་མའི་གི་ཐོག་ནས་ང་ཚོ་གི་ད་རྒྱབ་སྐྱོར་ག་ཚད་ཅིག་མ་ཚོ་ག་ཚད་ཡོད་ལབ་པ་ཡིན་ན་ཌོ་ནལ་ཊམ་གྱི་ས་ཡིག་མ་བརྒྱབ་པ་ཡིན་ན་དེ་རྩ་བ་ཉིད་ནས་ཁོ་རང་གྲོས་ཚོགས་ནང་ལ་ཅིག་སྐད་ཆ་བཤད་པ་དེ་ལ་གྲུབ་འབྲས་རྩ་བ་ཉིད་ནས་ཐོན་གྱི་ཡོད་མ་རེད། དེ་ཙམ་ན་སྤེན་པ་ཚེ་རིང་ཁོ་རང་གིས་སྐད་ཆ་བཤད་པའི་སྐབས་སུ་ན་མ་འོངས་པ་དངོས་གནས་གཟབ་གཟབ་བྱེད་དགོས། རྒྱ་ནག་ལ་དགྲ་བོ་གི་འདུ་ཤེས་མེད་ལབ་མཁན་དེ་རྩ་བ་ཉིད་ནས་ཁོ་རང་དེ་འདྲས་ཀྱི་དཔེར་ན་བཀའ་མོལ་བརྗོད་ར་དེ་རྩ་བ་ཉིད་ནས་གསུང་རྒྱུ་ཡོད་མ་རེད། དཔེར་ན་ཨ་རི་དང་རྒྱ་ནག་གཉིས་ཀྱི་བར་དུ་གི་དཔེར་ན་ཅིག་ད་ཅིག་དཔལ་འབྱོར་གྱི་ཐོག་ནས་འབྲེལ་བ་བྱས་ན་རེད། ཅི་ལྟར་ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་བྱེད་ཕྱོགས་ཡིན་ན་རེད། ཌོ་ནལ་ཊམ་གྱིས་ཨ་རི་རྩ་བ་ཉིད་ནས་རེད་བ། ཌོ་ནལ་ཊམ་གྱིས་ག་རེ་ལབ་འདུག་རེད་བ། རྒྱ་ནག་ལ་རྩ་བ་ཉིད་ནས་ཁོ་རང་མགོ་སྒུར་གྱི་མེད་ཟེར་བ་དང་། ད་རྒྱ་ནག་ལ་ཁ་གཏད་བཅག་མཁན་ཡོད་ན་མེད་ན་དེ་ཌོ་ནལ་ཊམ་ཆགས་འདུག་ད་ཌོ་ནལ་ཊམ་གྱི་ལྟ་བ་ལངས་ཕྱོགས་དེ་ག་རེ་ལབ་འདུག་རྒྱ་ནག་དེ་ལ་དངོས་གནས་ཁོ་རང་ང་ཚོ་གིས་ད་འདི་བྱེད་དགོས་རེད། དགྲ་བོའི་འདུ་ཤེས་བཞག་དགོས་རེད་ད། དགྲ་བོའི་འདུ་ཤེས་བཞག་དགོས་པའི་རྒྱུ་མཚན་ག་རེ་ལབ་དུས་ཨ་རི་ནང་ལ་ང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་གིས་སྐྱབས་བཅོལ་ནས་བཞུགས་པ་རེད་བ། སྐྱབས་བཅོལ་ནས་བཞུགས་དགོས་པའི་རྒྱུ་མཚན་ག་རེ་ལབ་དུས་ང་ཚོ་དགྲ་བོ་རྒྱ་ནག་གིས་དགྲ་བོ་རྒྱ་མི་གིས་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་ནས་རེད་བ། ང་ཚོ་དངོས་གནས་ཁོ་རང་ད་ཅིག་ག་འགྲོ་འདུག་འགྲོ་ཁྱོན་ནས་མ་ར་མེད་ས་བས་ན་ལྷག་བསྡད་ནས། དེའི་རྒྱུ་མཚན་གྱིས་ད་ཨ་རིའི་ནང་ལ་བཞུགས་སྡོད་མཁན་བོད་རིགས་སྤུན་ཟླ་དེ་ཚོ་གིས་ཨ་རིའི་ནང་ལ་སྐྱབས་བཅོལ་དགོས་པའི་རྒྱུ་མཚན་དེ་རེད་བ། ད་རྒྱུ་མཚན་གང་། དེ་བཟོ་མི་དེ་སུ་རེད་ལབ་དུས་རྒྱ་མི་རེད་བ། ད་དེ་ཌོ་ནལ་ཊམ་གྱིས་ཧ་གོ་གི་ཡོད། ཌོ་ནལ་ཊམ་གྱིས་མཁྱེན་གྱི་ཡོད་རེད་བ། ད་ལྟ་ང་ཚོ་བོད་པའི་གི་གནས་སྟངས་དེ། ད་སྤེན་པ་ཚེ་རིང་དཔེར་ན་གཏམ་བཤད་བྱེད་པའི་སྐབས་སུ་རྒྱ་ནག་ལ་དཔེར་ན་དགྲ་བོའི་འདུ་ཤེས་མེད་ལབ་པའི་སྐབས་སུ། དེ་ང་ཚོ་ཨ་རི་གི་གྲོས་ཚོགས་འོག་མ་དང་གོང་མ་དེ་ཚོ་ཚང་མས་གོ་གི་ཡོད་རེད་ད། ཁོས་གི་དངོས་གནས་ཁོ་རང་ཅིག་ཧར་ཝར་མཐོ་རིམ་སློབ་གྲྭ་དེའི་ཐོག་ལ་ཁོས་གི་གཏམ་བཤད་བྱས་པ་དེ། དེ་ང་ཚོ་དངོས་གནས་ཁོ་ལ་ཨ་རི་གི་ད་ལྟ་ཌོ་ནལ་ཊམ་གྱི་གཞུང་བརྗོད་ར་དེ་གི་ལྟ་བ་ལངས་ཕྱོགས་དང་རྩ་བ་ཉིད་ནས་མཐུན་གྱི་ཡོད་མ་རེད། ཌོ་ནལ་ཊམ་གྱི་ཕྱོགས་ནས་ལ་དངོས་གནས་ཁོ་རང་རྒྱ་མི་ནས་ཧ་ལས་ཀྱི་དཔེར་ན་རྩུབ་པོ་བྱེད་ཡ་དང་དངོས་གནས་ཁོ་རང་ཚུར་དཔེར་ན་འདི་བྱས་སོང་ཚུར་ལ་ག་འདྲ་བྱས་སོང་དེ་ནང་བཞིན་བྱས་ནས་ཌོ་ནལ་ཊམ་ལ་ཡོད་སོང་རྒྱ་མི་ཁས་ལེན་གྱི་མེད་ལབ་མཁན་དེ་ད་ལྟ་བར་དུ་ཨ་ནི་ཨ་རི་གི་སྲིད་འཛིན་ག་ཚོད་བྱུང་མ་ཌོ་ནལ་ཊམ་ནང་བཞིན་ཡོད་མ་རེད། ད་ཨ་རི་ལ་ཁ་གཏད་བཅག་མཁན། ད་ང་ཚོ་ཁ་ནས་ལབ་བསྡད་པ་ནས་ད་ཅི་ཡི་ཏོག་ཙམ་ལབ་ནས་ད་ལབ་མི་རུང་གི་འདྲ་བོ་ཆགས་འདུག་གི་མ་གཏོགས་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་དེ་ཡུན་རིང་པོ་ག་ཚོད་ཀྱི་གནས་མ་བསྡད་དཔལ་འབྱོར་གྱི་རྒྱབ་སྐྱོར་དེ་ང་ཚོ་ཨ་རི་ལ་རག་ལས་ཡོད་རེད། རེད་བ། དེ་སོང་ཙང་ཨ་རི་ནས་ང་ཚོ་གི་དཔལ་འབྱོར་གྱི་རྒྱབ་སྐྱོར་དགོས་ཀྱི་ཡོད་པ་ཡིན་ན་ཨ་རི་གི་གཞུང་གི་ལྟ་བ་ལངས་ཕྱོགས་དེ་དང་ང་ཚོ་བསྟུན་ནས་འགྲོ་དགོས་དེ་གལ་ཆེན་པོ་རེད། སྤེན་པ་ཚེ་རིང་ཁོ་རང་གིས་ཧར་ཝར་མཐོ་རིམ་སློབ་གྲྭའི་ནང་དུ་རྒྱ་མི་སློབ་ཕྲུག་མང་པོ་ཡོད་པའི་རྒྱུ་མཚན་གྱིས། རྒྱ་མི་སློབ་ཕྲུག་དེ་ཚོ་ལ་སྤེན་པ་ཚེ་རིང་ཁོ་རང་གིས་ངོ་དགའ་དཔེ་ལེན་འདྲ་བོ་འཁྲབ་བྱས་ནས་རོ། ཅིག་རྒྱ་མི་ལ་དཔེར་ན་དགྲ་བོ་འདུ་ཤེས་མེད། I don't consider China as an enemy རོ། Just opponent ལབ་བྱས་པ། This is absolutely wrong statement རོ། ག་ལ་འདུག་ང་ཚོ་གི་ད་ཅིག financial support ལབ་དགོས་རོ། དཔལ་འབྱོར་སྒོ་ནས་རྒྱབ་སྐྱོར་ཡོད་ན། The sources of the financial is actually the comes from the United States རོ། དྲང་པོ་ཡིན་ད། ང་ཚོ་ད་ཅིག་དཔལ་འབྱོར་གྱི་ཐོག་ནས་གལ་སྲིད་ང་ཚོ་གི་ད་ད་ལྟ་དཔེར་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཡུན་རིང་དུ་གནས་དགོས་ཀྱི་ཡོད་པ་ཡིན་ན། སྤྱིར་བཏང་ད་ང་ཚོ་ད་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་དཔེར་ན་ཆུང་ངུ་ཆུང་ངུ་དེ་འདྲ་བྱེད་མཁན་རྒྱལ་ཁབ་གཞན་དག་ཡོད་རེད་དེ། གཙོ་བོ་དེ་ང་ཚོ་ཨ་རི་ཆགས་བསྡད་པའི་སྐབས་སུ། རེད་བ། ཨ་རི་ཆགས་བསྡད་པའི་སྐབས་སུ། དེའི་ནང་ནས་ད་ལྟ་གི་དཔེར་ན་ཨ་རི་གི་སྲིད་འཛིན་དེ་གི་ལྟ་བ་ལངས་ཕྱོགས། ཁོང་གིས་དཔེར་ན་གསུང་བཤད་གནང་པའི་སྐབས་སུ་ག་འདྲའི་གསུང་བཤད་གནང་གི་འདུག་ཁོང་གིས་རྒྱ་ནག་ལ་དཔེར་ན་ལྟ་ཕྱོགས་ག་འདྲ་འདུག་རྒྱ་ནག་ཕྱོགས་ལ་ཁོང་གི་ལྟ་བ་ལངས་ཕྱོགས་ག་རེ་རེད་ཤག་དེ་ང་ཚོ་ང་རང་ཚོ་གི་བོད་པའི་གི་སྲིད་སྐྱོང་གིས་ཧ་གོ་དགོས་དེ་གལ་ཆེན་པོ་རེད། ང་རང་ཚོ་བོད་ཀྱི་རྩ་དོན་ཐོག་ལ་དཔེར་ན་ཅིག་གསུང་བཤད་གནང་པའི་སྐབས་སུ་ཡིན་ན་ང་ཚོ་གིས་ཅིག་རྒྱ་མི་ལ་ངོ་དགའ་དཔེ་ལ་འཁྲབ་བསྡད་དེ་མ་རེད། རོ། དངོས་པོའི་གནས་ཚུལ་དུ་དངོས་གནས་ཁོ་རང་ངེས་པར་དུ་དཔེར་ན་མ་ཅིག་མི་མང་གི་དཔེར་ན་ཆ་ཚང་ལ་མ་འཛམ་བུ་གླིང་ལ་མ་གསལ་བཤད་བྱེད་ཐུབ་པ་དགོས་ཀྱི་ཡོད་རེད། དངོས་པོའི་གནས་ཚུལ་ག་ལ་འདུག་ རྒྱ་མི་དང་ང་ཚོ་དགྲ་བོ་རེད། དགྲ་བོ་ཡིན་དགོས་པའི་རྒྱུ་མཚན་གང་ལ་འདུག་ཆོས་དང་རིག་གཞུང་རོ། ང་ཚོ་བོད་རིགས་སྤུན་ཟླ་ས་ཡ་3་ལྷག་ཙམ་ཅིག་སྲོག་འཕྲོག་ཡོད་རེད། ད་དེ་ལས་གལ་སྲིད་ང་ཚོ་གི་དགྲ་བོ་གི་འདུ་ཤེས་བཞག་གི་མེད་པ་ཡིན་ན། དེ་ན་ང་ཚོ་ད་བཙན་བྱོལ་བོད་པའི་གི་དཔེར་ན་གཅིག་བོད་པའི་གི་སྤྱི་ཚོགས་ལ་ཡོད་ཆོག་ར། བོད་པའི་སྤྱི་ཚོགས་དེའི་ནང་ལ་དགྲ་དང་གཉེན་ལབ་མཁན་ཆོག་ར། དེ་གི་ང་ཚོ་གི་རྣམ་དབྱེ་དེ་དུས་ནམ་དུ་ཡང་ཕྱེ་ཤེས་མ་རེད་རོ། དེ་སོང་ཙང་། པད་མ་ཚེ་རིང་ཁོ་རང་འདྲ་བོ་ཆ་བཞག་པ་ནས། རྒྱ་མི་ལ་ངོ་དགའ་དཔེ་ལས་འཁྲབ་དགོས་ཡ་ཡོད་མ་རེད། ད་ལྟ་དཔེར་ན་ཅིག་སུད་སི་ནང་སྐད་ཆ་བཤད་པའི་སྐབས་སུ་ན། ད་ཁོ་རང་གི་ཡང་རྒྱ་མི་ལ་ཞུ་བ་གཅིག་གི་དཔེར་ན་ཁོ་གི་ཅིག་རྒྱ་མི་ལ་དཔེར་ན་སེམས་ནང་ལ་ཁོ་གི་ན་ཚ་ཆེན་པོ་ཡོད་མདོག་མདོག་ཅིག་སྐད་ཆ་བཤད་ཀྱི་འདུག་དེ་འདྲ་སོང་ཙང་སྤྱིར་བཏང་དུ་དངོས་གནས་ཁོ་རང་སུད་སི་ནང་ལ་དཔེར་ན་གཏམ་བཤད་གནང་ཡོད་དང་གསུང་བཤད་གནང་རྒྱུ་དེ་འདྲའི་ནང་བཞིན་བྱས་ནས་མུ་མཐུད་ནས་བཤད་ཐུབ་པ་བྱེད་དགོས་རེད། རྒྱ་མི་གི་མི་ཡོད་ན་རྒྱ་མི་གི་སློབ་ཕྲུག་ཡིན་ན་ཧ་ལས་ཀྱི་ཡོད་མ་རེད། ད་ལྟ་རྒྱ་མི་སྤུ་གུ་དེ་ཚོ་སྔོན་མ་གི་རྒྱ་མི་སྤུ་གུ་དེ་འདྲ་རྒྱ་མི་གི་མི་དེ་འདྲ་དཔོན་པོ་དེ་ཡི་དཔོན་པོ་དེ་ཚོ་གི་ལྟ་བ་ལངས་ཕྱོགས་དེ་ཁེལ་ཡོད་མ་རེད། ད་ལྟ་གི་རྒྱ་མི་གི་ན་གཞོན་བུ་མོ་དེ་ཚོ་གི་མང་གཙོ་གི་ལམ་ལུགས་ལབ་མཁན་དེ་ཚོ་ཁོང་ཚོ་ཧ་གོ་གི་རེད། མང་གཙོ་གི་ཐོབ་ཐང་ལབ་མཁན་དེ་ཁོང་ཚོ་ཧ་གོ་གི་ཡོད་རེད། འཛམ་བུ་གླིང་གི་ངོས་ནས་ཤེས་བྱ་ཡོན་ཏན་དེ་སློབ་སྦྱོང་རག་ཆོག་རེད། དེ་པད་མ་ཚེ་རིང་ཁོ་རང་གི་མགོ་དེ་དཔེར་ན་ཅིག་བུ་སུག་དོག་དྲགས་རེད་ད། ད་ངས་དེ་འདྲ་ཞིག་ལབ་བྱས་ནས་རྒྱ་ནག་ལ་དགྲ་བོ་འདུ་ཤེས་ལབ་པ་ན་ད་དེ་རྒྱ་མི་སློབ་ཕྲུག་ག་འདྲ་ཞིག་འདུག་ཨ། ཡང་དེ་ཚོ་དེ་ཁྱབ་ཆུང་རེད་བ། དེ་སོང་ཙང་། ཅེས་སྲིད་སྐྱོང་ཡར་དཔེར་ན་ཅིག་ཡར་སླེབས་པའི་སྐབས་སུ་ན་འཇིགས་ཆུང་ཆགས་སྡང་སྤངས་པའི་སྒོ་ནས་འཇིགས་པ་མེད་པ་ཞུམ་པ་མེད་པ་ཆགས་པ་མེད་པ་སྡང་བ་མེད་པ་ལ། དེ་ནས་ཁོ་འཇིགས་པ་མེད་པའི་སྒོ་ནས་ད་ང་ཚོ་ཅིག་བོད་ཀྱི་རྩ་དོན་སྒྲུབ་ཀྱི་ཡིན། ང་ཚོ་བོད་རིགས་སྤུན་ཟླ་དང་དངོས་གནས་ཁོ་ར་ད་ཅིག་ཞབས་ཕྱི་ཞུ་གི་ཡིན་ཟེར་ན་འཇིགས་པ་མེད་པའི་སྒོ་ནས་ལབ་ན་ཨ་ནི་རྒྱ་མི་སྤུ་གུ་ཡོད་དུས་དེ་ལ་དཔེར་ན་སྐྲག་ནས་འཇིགས་ནས། རྒྱ་ནག་ལ་དཔེར་ན་དགྲ་བོ་འདུ་ཤེས་མེད། རྒྱ་མི་ལ་ང་ཚོ་དགྲ་བོ་འདུ་ཤེས་མེད་ལབ་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་ཁོ་རང་གི་ཡ་སྲིད་སྐྱོང་དང་པོ་སླེབས་པའི་སྐབས་སུ་མནའ་ཁེལ་རོགས་དེ་མནའ་དེ་ཟ་བ་རོགས། འཇིགས་ཆུང་ཆགས་སྡང་སྤངས་པའི་སྒོ་ནས་བྱིན་ལ་གྱུར་རོགས་དེ་སོགས་དེ་ལ་འཇིགས་པ་སྐྱེས་པ་ནི་འགྲིག་གི་ཡོད་མ་རེད། དེ་སོང་ཙང་ང་ཚོ་ཅི་ཡོད། ད་ད་ལྟ་གི་དཔེར་ན་སྤེན་པ་ཚེ་རིང་ལ་ཅི་ཡོད་རྒྱབ་སྐྱོར་བྱས་ན་སྤེན་པ་ཚེ་རིང་ཡིན་ནི་ཡང་སྲིད་སྐྱོང་སླེབས་པ་རེད། སླེབས་ཚར་ནས་པེ་ཤག་དེ་ཚོ་ཚང་མ་ཕལ་ཆེར་བོད་མིའི་སྒྲིག་འཛུགས་ནང་སླེབས་ཚར་བ་ནང་བཞིན་སྐད་ཆ་བཤད་ཀྱི་འདུག་དེ་སླེབས་ཡོད་མ་རེད་ད། དངོས་གནས་སླེབས་ཡོད་མ་རེད། དེ་ད་ག་ས་དཔེར་ན་ད་ཅི་ཡོད་འཆར་གཞི་འདྲ་བོ་ཅིག་དེ་འདྲ་བྲིས་ཡོད་ད་དེ་ཨ་རི་གཞུང་གི་ད་ཅི་བཙན་བྱོལ་བོད་རིགས་ལ་ད་ཅི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་སྡེ་ཚན་ཅིག་གི་སྤྲད་ཡ་འདྲ་བོ་ཅིག་ད་ལྟ་ད་འཆར་གཞི་འདྲ་ཅིག་ལ་ནོ་པེ་ཤག་ད་ལྟ་སླེབས་ཡོད་མ་རེད། དེ་སོང་ན་པེ་ཤག་མ་སླེབས་པ་སོང་། པེ་ཤག་དེ་སླེབས་པའི་དབང་དུ་བྱས་པ་ཡིན་ན་རོ། དེ་ང་ཚོ་ཡུན་རིང་པོ་ག་ཚོད་ཀྱི་གནས་མ་གནས་དེ་རོ། ད་ལྟ་ང་ཚོ་ད་ཅི་སྲིད་སྐྱོང་གསར་པ་སྤེན་པ་ཚེ་རིང་ཁོ་རང་རག་ལས་ཀྱི་རེད། ཁོ་རང་གི་ཌོ་ནལ་ཊམ་དེ་ཇི་སྲིད་དུ་དཔེར་ན་སྲིད་སྐྱོང་དུ་དཔེར་ན་ད་ལྟ་པི་རེ་སི་ཌེན་ཊི་གནས་པ་དེ་སྲིད་དུ། དངོས་གནས་ཁོ་རང་ཌོ་ནལ་ཊམ་གྱི་སྒོ་ནས་ལྟ་བ་ལངས་ཕྱོགས་དང་མཐུན་པའི་སྒོ་ནས་འགྲོ་རོ་བ། དེ་སོང་རྒྱུ་མཚན་དེ་རེད་བ། ང་ཚོ་གི་ད་ལྟ་ཅིག་Voice of America་ལ་ཡིན་ཏེ་Radio Asia་ལ་ཚང་མ་སྒོ་རྒྱག་དགོས་རྒྱུ་མཚན་གང་ལ་བརྟེན་ནས་སྒོ་རྒྱག་རེད། བྱུང་ཚེ་དངོས་གནས་ཁོ་རང་ཅིག་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་ལས་འགུལ་སྤེལ་གྱི་མི་འདུག་ལབ་དགོས་པའི་རྒྱུ་མཚན་དེ་རེད། དགྲ་བོ་ལ་དངོས་གནས་ཁོ་རང་བརྡ་ལན་སྤྲད་དགོས་རེད། ང་ཚོ་Voice of America་དེ་ནང་ནས། རེད་བ། དེ་ངེས་པར་དུ་དགོས་ཀྱི་ཡོད་རེད། ག་ལ་དེ་མ་བྱས་པས་ན། ཨ་རི་གི་གཞུང་གིས་ལྟ་བསྡད་ཀྱི་ཡོད་ད། ག་ལ་དུས་ང་ཚོ་དེ་གི་དཔལ་འབྱོར་གྱི་རྒྱབ་སྐྱོར་དེ་ཚང་མ། གླ་ཆ་དེ་ཚོ་ཚང་མ་ཨ་རིའི་གཞུང་གིས་སྤྲད་བསྡད་ཡོད་རེད། ཨ་རིའི་གཞུང་གིས་འདི་ཆེད་དུ་ཡིན། ཁྱོད་རང་ཚོ་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡག་གི་ཆེད་དུ་ཡིན། ཆབ་སྲིད་ཀྱི་ལས་འགུལ་སྤེལ་ཡག་ཆེད་དུ་སྤྲད་ཆོག་གི་པེ་ཤག་དེ་ང་ཚོ་གིས་པེ་ཤག་བེད་སྤྱོད་བཏང་པའི་སྐབས་སུ་བདེན་པ་བདེན་ཆོག་དྲང་པོ་དྲང་རྐྱང་སྒོ་ནས་ཨ་ནི་བེད་སྤྱོད་བཏང་དགོས་རེད་བ། དེ་མ་བཏང་བའི་རྒྱུ་མཚན་གྱིས་སྒོ་རྒྱག་རེད་བ། དེ་སོང་ཙང་མ་འོངས་པ་ད་ཅི་ལྟར་ད་ལྟ་ང་ཚོ་ཅིག་རླུང་འཕྲིན་ཁང་གཉིས་ཆ་ཕལ་ཆེར་ཡར་སྒོ་ཕྱེ་བའི་དབང་དུ་བྱས་ནས་ཨ་རི་གི་གལ་སྲིད་ང་ཚོ་ལ་ད་ཅིག་དཔལ་འབྱོར་ཐོག་ནས་དཔེར་ན་ཅིག་ད་དེའི་ནང་ལ་ཕྱག་ལས་གནང་མཁན་དེ་ཚོ་ལ་དཔེར་ན་གསོལ་ཕོགས་སྤྲད་དགོས་རེད། དེ་ནས་དེ་མ་ཡིན་པ་ང་རང་ཚོ་འཕྲུལ་ཆས་དེ་ཚོ་ཆེད་དུ་ད་འགྲོ་སོང་བཏང་ཡོད་ཅིག་པེ་ཤག་ཅིག་རག་པ་ཡིན་ན་པེ་ཤག་དེ་བེད་སྤྱོད་བཏང་ཤེས་པ་ཅིག་ངེས་པར་དུ་རེད་བ། དེ་ང་ཚོ་ཚོ་ལ་དཔེར་ན་པེ་ཤག་རག་པའི་སྐབས་སུ་ཨ་རིའི་གཞུང་ལ་ཕར་ཕིཌ་བེག་བྱེད་དགོས་རེད། ཕིཌ་བེག་ལབ་དུས་ཚུར་ལ་གཅིག་རག་པ་ན་ཕར་ལ་ཕར་དྲིན་ལན་གསོ་ཡ་ཆོག་ར། དེ་སོང་ན་སྐད་ཆ་བཤད་པའི་སྒོ་ནས་དངོས་གནས་ཁོ་ར་ཅིག་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་གཏམ་བཤད་བྱེད། རྒྱ་མི་ལ་དངོས་གནས་ཁོ་ར་བརྡ་ལན་སྤྲད་ཡ། དེ་འདྲ་བྱས་པ་ན་ཌོ་ནལ་ཊམ་གྱིས་ལབ་དགོས་ར། རྒྱ་མི་དཔོན་གཅིག་རྒྱ་ནག་གི་དཔལ་འབྱོར་དང་ཆབ་སྲིད་ཀྱི་ཐོག་ནས་ཅིག་ཁོང་ཚོ་གི་དཔེར་ན་ནུས་པ་ཡོད་ལབ་ཡ་དང་ཆབ་སྲིད་ཀྱི་ཐོག་ནས་ནུས་པ་དང་དཔལ་འབྱོར་གྱི་ནུས་པ་དེ་ཨ་རི་ལ་དཔེར་ན་དེ་འདྲ་བྱས་འཇིགས་སྐུལ་བྱས་པ་ན་ངས་རྩ་བ་ཉིད་ནས་ཁོ་ར་བཟོད་སྒོམ་བྱེད་ཀྱི་མེད་ད། རེད་བ། དེ་སོང་ཙང་། ཌོ་ནལ་ཊམ་ལབ་མཁན་དེ་དངོས་གནས་ཁོ་ར། ཅེས་རྒྱ་མི་ལ་དངོས་གནས་ཁོ་ར་ད། ཁ་གཏད་བཅག་དགོས་བྱུང་ན་ད་ལྟ་བར་དུ་ཨ་རིའི་སྲིད་འཛིན་ནང་ལ་ཌོ་ནལ་ཊམ་ནང་བཞིན་ཡོད་མ་རེད་ཟེར་ལབ་ན་དེ་རྩ་བ་ཉིད་ནས་ཅིག་མ་འགྲིག་པ་ཡོད་མ་རེད། ཁོང་གིས་གསུང་བཤད་གནང་པའི་སྐབས་སུ། དངོས་གནས་ཁོ་ར་ཅིག་ཞི་བ་ལ་ཞི་བ་དྲག་པོ་ལ་དྲག་པོ་བྱེད་ཤེས་མཁན་དེ་རེད་བ། དེ་སོང་ཙང་ད་ཅིག་དེ་ནས་ད་ཁ་སང་ངས་ཀྱི་ད་མདོ་སྟོད་མི་མང་དང་ད་ཀྱི་ཨ་རི་དེ་སྤེན་པ་ཚེ་རིང་ད་ཀྱི་ལོ་5ཡི་གཞུང་དེ་ནས་དངོས་གནས་མཉམ་ཞུགས་མ་བྱས་ནས་ཡག་པོ་འདུག་ལབ་དགོས་པའི་རྒྱུ་མཚན་ནི་རྒྱུ་མཚན་ཡོད་རེད་ད། སྤེན་པ་ཚེ་རིང་གི་དགྲ་བོ་ལ་དགྲ་བོའི་འདུ་ཤེས་རྒྱག་གི་མེད་པ་ཡིན་ན། ང་ཚོ་གི་ད་ལྟ་བོད་མིའི་སྒྲིག་འཛུགས་དེ་ག་ལ་དུ་དགྲ་བོ་རྒྱ་དམར། ང་རང་ཚོ་བོད་ཀྱི་རྩ་དོན་ལ་འཐབ་རྩོད་བྱེད་ཆེད་དུ། འཐབ་རྩོད་བྱས་ནས་དངོས་གནས་ག་རེ་ང་ཚོ་འཐབ་རྩོད་དེ་ལ་གྲུབ་འབྲས་ཅིག་ཐོན་དགོས་ཡོད་ན། དགྲ་ལ་དགྲ་ཡི་འདུ་ཤེས་བཞག་བྱས་ནས་ང་ཚོ་གི་འཐབ་རྩོད་དེ་སྒྲུབ་དགོས་རེད་མ་གཏོགས་རེད་བ། དེ་མ་གྲུབ་པས་ན། དེ་ནས་བོད་མི་སྒྲིག་འཛུགས་དེ་ཡང་དཔེར་ན་ཡར་འགོ་དཔོན་དེ་གིས་དེ་ནས་རྒྱ་མི་ལ་དཔེར་ན་འབྲེལ་བ་འདུ་ཤེས་མེད་ལབ་པས་ན། དེ་ལ་མཚོན་ན་ང་ཚོ་བོད་ཀྱི་རྩ་དོན་སྐྱོར་བ། དེ་ལ་ང་ཚོ་རྩ་བ་ཉིད་ནས་གྲུབ་འབྲས་ཐོན་ཡག་ཁོ་རང་ཡོད་མ་རེད། དེ་སོང་ཙང་ད་ཅིག་ཨ་རི་གི་གཞུང་གི་ཕྱོགས་ཡིན་ན་རེད། ད་དངོས་གནས་ཁོ་རང་གང་མགྱོགས་མགྱོགས་ཀྱིས་དངོས་གནས་ཀྱི་གྲོས་ཚོགས་འོག་མ་དང་གྲོས་ཚོགས་གོང་མའི་ནང་དུ་དཔེར་ན་ཁ་སང་སྔོན་མ་དེ་འདྲས་ཞེས་གསུང་བཤད་གནང་ཡོད་རེད། ཁོང་རྣམ་པས་དེ་འདྲ་བྱས་ན་ད་བསམ་ཚུལ་བཏོན་ཡོད་རེད། ཁོང་རྣམ་པས་བསམ་ཚུལ་བཏོན་པ་ནང་བཞིན་གང་མགྱོགས་མགྱོགས་ཀྱིས་དངོས་གནས་ཁོ་རང་ཨ་རི་གི་ད་ཅིག་ཕྱི་སྲིད་བློན་ཆེན་དེ། སྐྱབས་མགོན་རིན་པོ་ཆེ་དང་མཇལ་འཕྲད་ཞུས་བྱས་ནས་ད་སྐྱབས་མགོན་ཆེ་དངོས་གནས་ཁོ་རང་འདི་འདྲ་བྱས་ནས་བཞུགས་བསྡད་ན་ཡག་པོ་མི་འདུག་རེད་བ། ད་ཅིག་ད་ལྟ་བར་དུ་དབུ་མའི་ལམ་ལོ་47་48་ཟེར་རན་འགྲོ་གི་ཡོད་རེད། རྒྱ་ནག་གཞུང་ནས་རྩ་བ་ཉིད་ནས་ཁོ་རང་ད་སྐྱབས་མགོན་རིན་པོ་ཆེ་ཁྱེད་ལ་རྩ་བ་ཉིད་ནས་ཁོ་རང་ད་ཅིག་འདི་བྱེད་ཀྱི་མི་འདུག་ཟེར་ཆེ་མཐོང་སྤྲད་ཀྱི་མི་འདུག་ལ། ད་ཅིག་མི་དང་མིའི་མཉམ་དུ་དངོས་གནས་ཁོ་རང་ཅིག་ལས་ཀ་བྱས་ནས་གྲུབ་འབྲས་ཐོན་དགོས་ཡོད་ན་གཉིས་ཀའི་ཕྱོགས་ནས་ལས་ཀ་བྱེད་དགོས་རེད་བ། དེ་ནས་སྐྱབས་མགོན་རིན་པོ་ཆེ་མཉམ་དུ་ད་ཕྱག་ལས་གནང་ཡག་གི་འདོད་པ་ཁྱོན་ནས་མེད་ནས་མེད་པ་མེད་པ་ཡིན་ན་ད་ང་ཚོ་གི་དབུ་མའི་ལམ་དབུ་མའི་ལམ་ཟེར་འགྲོ་བསྡད་པ་ཡིན་ན་རེད་བ། དེ་སོང་ན་ཨ་རིའི་ཕྱོགས་ནས། ཨ་རི་གི་གྲོས་ཚོགས་འོག་མ་དང་གོང་མའི་གི་ལྟ་བ་ལྟ་ཕྱོགས་ཀྱི་རང་། ཌོ་ནལ་ཊམ་གི་ད་ལྟ་ལྟ་བ་ལངས་ཕྱོགས་དེ་རང་བཙན་གཙང་མ་རེད་མ་གཏོགས་དབུ་མའི་ལམ་མ་རེད་ད། ཇོ་རིན་པོ་མ་རེད། ཡང་ག་ལ་ཌོ་ནལ་ཊམ་གི་ཁ་ནས་མ་ཐོན་པས་ན་ཌོ་ནལ་ཊམ་གི་དངོས་གནས་ཁོ་རང་ལྟ་བ་ལངས་ཕྱོགས་ཁོང་གི་དཔེར་ན་ཅིག་བསམ་བློ་བཏང་སྟངས་ཁོང་གི་དཔེར་ན་ང་ཚོ་ལ་དཔེར་ན་ཅིག་བོད་པའི་སྤྱི་ཚོགས་ནང་ལ་ང་རང་ཚོ་གི་ད་ཅིག་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདིའི་ཐོག་ལ་འདི་བྱེད་རོགས་ལྟ་ཕྱོགས་བྱེད་རོགས། དེ་ག་ཚོད་དུ་རང་བཙན་གཙང་མ་ཡིན་པའི་རྒྱུ་མཚན་གྱིས་གྲོས་ཚོགས་འོག་མ་དང་གོང་མ་གཉིས་ཀའི་ནང་ནས་དེ་འདྲ་བྱས་ནས་ད་དབུ་མའི་ལམ་དེ་རྩ་བ་ཉིད་ནས་ཁས་ལེན་རྒྱུ་ཡོད་མ་རེད། ད་དེ་བྱེད་རྒྱུ་ཡོད་མ་ལབ་དགོས་པའི་རྒྱུ་མཚན་ག་ལ་འདུག་དེ་མ་གཏོགས་ཌོ་ནལ་ཊམ་གྱིས་ང་ཚོ་གི་དབུ་མའི་ལམ་དེ་ཐོག་ལ་དངོས་གནས་ཁོ་རང་རྒྱབ་སྐྱོར་སྤྲད་བསྡད་ཀྱི་ཡོད་ན་གྲོས་ཚོགས་འོག་མ་དང་གོང་མ་དེ་ཚོ་གི་མི་ག་ཚད་མང་པོ་ག་ཚད་བྱས་ན་རོགས་དེ་རྩ་བ་ཉིད་ནས་ཁོ་རང་དེ་ལ་གྲུབ་འབྲས་ཐོན་ཡ་ཡོད་མ་རེད། དེ་ཚོ་དེ་ལ་གྲུབ་འབྲས་ཐོན་ཡ་ཡོད་པ་ཅིག་ཌོ་ནལ་ཊམ་གྱི་རང་བཙན་གཙང་མ་ལ་ང་ཚོ་འཐབ་རྩོད་བྱས་པ་ཡིན་ན་དེ་ལ་རྒྱབ་སྐྱོར་རག་གི་ཡོད་པ་དེ་གྲོས་ཚོགས་འོག་མ་དང་གོང་མའི་གི་དེའི་ནང་དུ་ང་ཚོ་བོད་དོན་རྒྱབ་སྐྱོར་དངོས་གནས་ཁོ་རང་ད་ཅིག་བོད་དོན་རྒྱབ་སྐྱོར་ལ་དངོས་གནས་ག་དུས་ནས་ཡར་བཞེངས་བསྡད་མཁན་དེ་ཚོ་མཁྱེན་གྱི་ཡོད་རེད། དེ་སོང་ཙང་། ད་ཅིག་ང་ཚོ་རང་བཙན་གཙང་མ་བྱས་ནས་ཅིག་ང་ཚོ་གི་འཛིང་ནས་བསད་ཐུབ་ཀྱི་མ་རེད། རྒྱ་མི་མི་མང་པོ་ཡོད་རེད། ཅིག་དམག་མི་ཡོད་རེད། ལག་ཆ་ཡོད་རེད་ཟེར་དེ་འདྲ་བྱས་ནས། ད་དེའི་རྒྱུ་མཚན་ལ་བལྟས་བྱས་ན་ད་ང་ཚོ་རང་བཙན་གཙང་མ་ལ་འཐབ་རྩོད་ཅིག་བྱས་ན་དཔེར་ན་དགོས་པ་རྒྱུ་མཚན་ཡོད་མ་ལབ་ན་དེ་ལྐུགས་པ་རེད་དྲན་འདུག་ངས་ཇོ་རིན་པོ་ལབ་འདུག་དེ་རྩ་བ་ཉིད་ནས་ཁོ་རང་ག་ལ་དུས་ད་ཅིག་དབུ་མའི་ལམ་གྱི་ཅིག་བསྡད་འདུག་ན་ད་དབུ་མའི་ལམ་གྱི་ཐོག་ནས་རྒྱ་མི་གིས་ཡ་དེའི་ཕྱོགས་ལ་དངོས་གནས་ཁོ་རང་ཚོ་གི་བསམ་བློ་འདྲ་བོ་བཏང་བྱས་ནས་སྐྱབས་མགོན་རིན་པོ་ཆེ་མཉམ་པོ་ནས་ད་ཅིག་ལས་ཀ་འདྲ་བོ་བྱས་སྐྱབས་མགོན་རིན་པོ་ཆེ་ཡ་དཔེར་ན་ཅིག་ད་ག་ས་དཔེར་ན་དབུ་མའི་ལམ་གྱི་སྐྱབས་མགོན་རིན་པོ་ཆེ་གསུངས་པ་དེ་ཚིག་སྐམ་པོ་ཙམ་མ་ཡིན་པ་བྱས་ནས་རྒྱ་མི་གིས་དེ་མཉམ་དུ་ད་ལག་ལེན་བསྟར་བྱས་ནས་ཅིག་འབྲས་བུ་འདྲ་ཅིག་ཐོན་ཡོད་པ་ཡིན་ན་ལོ་འགྲིག་གི་རེད་བ། ད་ལོ་47་48་ནང་ད་གང་ཡོད་མ་རེད། དྲང་པོ་ཡིན། དེ་ཚོ་ང་ཚོ་བསམ་བློ་དང་ལོ་48་ཐམ་པར་ད་ཅིག་ད་ག་མི་ག་དཔེར་ན་ཅིག་འཕྲོ་བརླག་འགྲོ་ལ་འདུག་འཕྲོ་བརླག་ཆེན་པོ་ཕྱིན་ཚར། ད་དངོས་གནས་འཕྲོ་བརླག་ཕྱིན་ཚར་རེད། དེ་སོང་ད་ད་ང་རང་ཚོ་དགོས་ཡ་དེ་ག་རེད་ད། དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། དངོས་གནས་ཁོ་རང་ཅིག་ད་ཁོ་དེ་ཅིག་སྐྱབས་མགོན་རིན་པོ་ཆེ་100%་ནས་100%ཐག་ཆོད་དུ་ངེད་ཀྱི་བསྟན་སྐྱོང་གི་དབུ་མའི་ལམ་དེ་ལ་འགྲོ་དགོས་ཀྱི་ཡོད། དེ་ལ་མ་འགྲོ་ན་འགྲིག་གི་མེད་ཟེར་རྩ་བ་ཉིད་ནས་ཁོ་རང་གསུངས་ཡོད་མ་རེད། དེ་གསུང་ཁོ་རང་ཤེས་ཀྱི་མ་རེད། སྐྱབས་མགོན་རིན་པོ་ཆེ་ཆ་འགྲོ་ཆ་བཞག་པ་ན་ང་རང་ཚོ་དངོས་གནས་ཁོ་རང་བོད་པའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་ནས་ལོ་སྟོང་ཕྲག་གཅིག་གི་ཕྱག་ལས་གནང་ཚར་རེད། ཁོང་གི་དམངས་གཙོ་གི་ལམ་ལུགས་དེ་ཚོ་མགོ་ནས་མཇུག་བར་དུ་མཁྱེན་གྱི་ཡོད་རེད། འགྲོ་བ་མི་ཡི་ཐོབ་ཐང་ལབ་མཁན། སྨྲ་བརྗོད་རང་དབང་ལབ་མཁན་དེ་ཁོང་གིས་མཁྱེན་གྱི་ཡོད་རེད། དེ་ཚོ་དེ་རྩ་བ་ཉིད་ནས་ཁོ་རང་གསུང་ཤེས་ཀྱི་མ་རེད། དེ་འདྲ་སོང་ཙང་ང་རང་ཚོ་དངོས་གནས་ཁོ་རང་ད་ཅིག་མུ་མཐུད་ནས་ཨ་རི་གི་དཔེར་ན་ཅིག་ང་ཚོ་དཔལ་འབྱོར་གྱི་ད་ལྟ་དཔེར་ན་རྒྱབ་སྐྱོར་དེ་མུ་མཐུད་ནས་དགོས་ཀྱི་ཡོད་པ་ཡིན་ན། སྤེན་པ་ཚེ་རིང་ཁོ་རང་ད་ཡིན་ནི་ཡ་སྲིད་སྐྱོང་སླེབས་ཚར་ལབ་པ། ལོ་ལྔ་གི་ལྟ་བ་ལངས་ཕྱོགས་དེ་ཨ་རི་གི་ལྟ་བ་ལངས་ཕྱོགས་དེ་དང་མཐུན་ནས་འགྲོ་དགོས་ཀྱི་ཡོད་རེད། ཅིག་སྐད་ཆ་བཤད་ས་ལ་དངོས་གནས་ཁོ་རང་ཅིག་བཤད་དགོས་ས་ལ་ཙམ་དཔེར་ཅིག་བཤད་མ་ཕོད་བྱས་ནས་རྒྱ་མི་ལ་དཔེར་ན་ཅིག་དགྲ་བོ་གི་འདུ་ཤེས་མེད་ལབ་མཁན་དེ་ང་ཚོ་བོད་རིགས་སྤུན་ཟླ་ལ་དགོས་ཡ་གི་སྐད་ཆ་མ་རེད། དེ་ཌོ་ནལ་ཊམ་ལ་དགོས་ཡ་གི་སྐད་ཆ་མ་རེད་ད། ཌོ་ནལ་ཊམ་གྱིས་རྒྱ་ནག་དངོས་གནས་ཁོ་རང་ཅིག་ཁ་གཏད་བཅག་དགོས་བྱུང་ན་ཌོ་ནལ་ཊམ་ནང་བཞིན་མི་ཡོད་མ་རེད། རེད་བ། དེ་སོང་ཙང་ང་རང་ཚོ་གི་ད་ཅིག་བོད་མི་སྒྲིག་འཛུགས་དེ་མུ་མཐུད་ནས་ད་ཅིག་ད་ལྟ་སྤེན་པ་ཚེ་རིང་གིས་དཔེར་ན་ཅིག་གཞུང་དེ་གནས་དགོས་ཡོད་པ་ཡིན་ན། དཔལ་འབྱོར་གྱི་ཐོག་ནས་གནས་དགོས་ཀྱི་ཡོད་པ་ན་ཨ་རི་ལས་ལྷག་པ་ཡོད་མ་རེད། དེ་སོང་ཙང་། སྤེན་པ་ཚེ་རིང་ཁོ་རང་བསམ་བློ་ཡག་པོ་བཏང་བ་རེད། ང་ཚོ་དཔེར་ན་ཅི་ཡིན། ད་ལྟ་དཔེར་ན་ཆབ་སྲིད་ཀྱི་ཐོག་ནས་དཔེར་ན་གོ་གནས་ཡོད་རྒྱུ་དེ་འདྲ་མ་རེད་དེ། ང་ཚོ་གི་བསམ་བློ་བཏང་པའི་གོ་ས་ཧ་གོ་རེད། ཨ་རི་གི་རོགས་སྐྱོར་དེ་ཆད་དགོས་པའི་རྒྱུ་མཚན། ག་ལ་དུ་སྔོན་མ་སྤེན་པ་ཚེ་རིང་ཁོ་རང་སྲིད་སྐྱོང་ཡིན་ཟེར་ཡར་སླེབས་བྱས་ནས་ལོ་གཉིས་ཡིན་ན་ལོ་གསུམ་རྗེས་ལ། ཨ་རིའི་ཕྱོགས་ནས་དངོས་གནས་ཁོ་རང་ སྤེན་པ་ཚེ་རིང་བཀའ་ཤག་ལ་ཡི་གེ་སླེབས་རེད་ད། གཞུང་ལ། བོད་མི་སྒྲིག་འཛུགས་ཡི་གེ་སླེབས་ཡོད་རེད། ཁྱོད་རང་ཚོ་དམངས་གཙོ་གི་ལམ་དང་ལུགས་སྲོལ་བྱས་ནས་འགྲོ་གི་མི་འདུག་དེ་ག་ཚོད་རྒྱུ་མཚན་གང་ལ་བརྟེན་ནས་ཨ་རི་གི་དེ་ལབ་གི་ལབ་འདུག་དམངས་གཙོ་ལ་ཉན་ཏེ་དེ་ག་ཚོད་ཨ་རི་གི་ག་པ་ལ་ཆ་འཇོག་བྱས་པ་རེད། ང་རང་ཚོ་གི་སྤྱི་འཐུས་ཀྱི་སྐུ་དབང་བྱོས་ར་དེ་ལ། ང་ཚོ་ད་ལྟ་དཔེར་ན་སྤྱི་འཐུས་གྲོས་ཚོགས་ནང་ལ་ལོ་ཅེས། ང་རང་ཚོ་གི་ད་ཅི་ཡ་བཅའ་ཁྲིམས་དེ་ཚོ་མགོ་ནས་མཇུག་བར་དུ་མགོ་དཔེར་ན་མགོ་མཇུག་ལོག་བསྡད་པ་དེ་ཨ་རི་གི་གྲོས་ཚོགས་འོག་མ་དང་གོང་མས་ཀྱིས་མཁྱེན་གྱི་ཡོད་མ་རེད་ལབ་ན། མགོ་ནས་མཇུག་བར་དུ་ཧ་གོ་གི་ཡོད་རེད་ད། མགོ་ནས་མཇུག་བར་དུ་ཧ་གོ་གི་ཡོད། དེ་སོང་ཙང་དེའི་རྒྱུ་མཚན་གྱིས་དམངས་གཙོ་གི་ལམ་དང་ལུགས་སྲོལ་ལམ་དང་དཔེར་ན་རྗེས་སུ་འགྲོ་གི་མི་འདུག་ལབ་དགོས་པའི་རྒྱུ་མཚན་ག་ལ་འདུག་དམངས་གཙོ་ལབ་དུས་ང་ཚོས་དེའི་སྐབས་སུ་ག་ལ་སྤྱི་འཐུས་ཀྱི་སྐུ་དབང་དེ་ལབ་པ་རེད་ད། སྤྱི་འཐུས་ལ་འདི་གྲངས་ཀྱི་སྒོ་ནས་45་མ་གཏོགས་ཡོད་མ་རེད་དེ། སྤྱི་འཐུས་རྣམ་པས་དངོས་གནས་ཁོ་རང་མང་མོས་འོས་བསྡུའི་ཐོག་ནས་ཐག་གཅོད་བྱས་པ་དེ། མང་མོས་འོས་བསྡུའི་ཐོག་ནས་ཐག་གཅོད་བྱས་པ་དེ་ང་རང་ཚོ་གཅིག་བོད་རིགས་སྤུན་ཟླ་གྲངས་ག་ཚོད་ཡོད་པ་ན་ཆོལ་གསུམ་བོད་རིགས་སྤུན་ཟླ་ཚང་མས་ཀྱི་ཐག་གཅོད་ཡིན། རེད་བ། སྤྱི་འཐུས་རྣམ་པ་ལ་དཔེར་ན་ཐག་གཅོད་བྱེད་ཡག་གི་སྐུ་དབང་ཡོད་ལབ་མཁན་དེ་ང་ཚོ་གི་དཔེར་ན་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་ཆོལ་ཁ་གསུམ་ཆའི་གི་བོད་རིགས་སྤུན་ཟླ་གི་ཡ་སྤྱི་འཐུས་ཡ་འདེམས་བྱས་ནས་ཡ་བཞག་ཡོད་རེད་བ། ད་དེ་ཚོ་ང་རང་ཚོ་གི་དཔེར་ན་སྤྱི་འཐུས་མང་མོས་འོས་བསྡུའི་ཐོག་ནས་དཔེར་ན་ཅིག་གནས་དབྱུང་བཏང་ཟིན་པའི་དཔེར་ན་ད་ཁྲིམས་ཞིབ་པ་རྫུན་མ་གསུམ་དེ་ལ་ཅིག་རྒྱབ་སྐྱོར་བྱེད་ཡ་ཅིག་དང་རེད་བ། རྒྱབ་སྐྱོར་བྱེད་ཡ་ཅིག་དང་སྤྱི་འཐུས་ཀྱི་དཔེར་ན་སྐུ་དབང་ཅིག་ཡོད་རེད་བ། དེ་ལ་ངོ་རྒོལ་ཅིག་ཐག་གཅོད་གནང་པ་དེ་ལ་སྐུ་ཞབས་དང་བརྩི་བཀུར་མ་བྱས་པའི་རྗེས་ནས་སྤྱི་འཐུས་ཀྱི་སྐུ་དབང་འཕྲོག་པ་དེ་ཨ་རི་གིས་ཧ་གོ་ནས་དེའི་རྒྱུ་མཚན་གྱིས་ང་ཚོ་བོད་མི་སྒྲིག་འཛུགས་ལ་རེད་བ། དེ་སོང་ཙང་ཕྱག་བྲིས་སླེབས་རེད་ད། ཁྱོད་ཚོ་དམངས་གཙོ་གི་ལམ་དང་ལུགས་སྲོལ་བསྟུན་ནས་འགྲོ་གི་མི་འདུག་དེ་མ་གཏོགས་ང་ཚོ་དམངས་གཙོ་གི་ལམ་དང་ལུགས་སྲོལ་མ་བསྟུན་འགྲོ་དམིགས་བསལ་གྱི་དཔེར་ན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཕྱོགས་ནས་མ་ང་ཚོ་བོད་རིགས་སྤུན་ཟླ་ཕྱོགས་ནས་ལས་འགུལ་གང་སྤེལ་ཡོད་མ་རེད། སྤེལ་ཡོད་མ་རེད། ད་དེའི་རྗེས་ལ། དེ་ནས་ད་ཅིག་ག་ལ་འོ་ད། རླུང་རྟ་ཆག་ཅིག་ལེན། དེ་ནས་ནད་ཡམས་དེ་སླེབས། དེ་ནས་ཨ་རི་གི་དཔེར་ན་སྐྱོབ་གསོ་དེ་ཆད་རེད་བ། དེ་སྐབས་སུ་ནད་ཡམས་དེ་མ་སླེབས་པས་ན་ཨ་རི་གི་སྐྱོབ་གསོ་དེ་ཆད་100%་ནས་100%་གཏན་འཁེལ་ཚར། ལས་ཀ་དེ་འདྲ་བྱས་བསྡད་པ་ཡིན་ན། ཨ་རི་གིས་ང་ཚོ་ལ་དངོས་གནས་ཁོ་རང་ཅིག་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་ག་ལ་འདུག་ང་ཚོ་གི་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡས་ཀྱི་ཆེད་དུ། གནས་ཡས་ཀྱི་ཆེད་དུ། བོད་ཀྱི་དཔེར་ན་རྩ་དོན་སྒྲུབ་ཡ་ལ་དངོས་གནས་ཁོ་རང་ཅིག་འཐུས་ཤོར་མ་འགྲོ་ཡས་ཆེད་དུ་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་མ་གཏོགས། ཨ་རི་གི་དཔལ་འབྱོར་གྱི་དཔེར་ན་རྒྱབ་སྐྱོར་བྱེད་ཕྱོགས་ཀྱི་པེ་ཤག་དེ་པེ་ཤག་དེ་འགྲོ་སོང་བཏང་བྱས་ནས་ལོ། བེད་སྤྱོད་བཏང་ས་དངོས་གནས་ཁོ་རང་ཨ་རི་གི་དཔེར་ན་གཞུང་གི་ཕྱོགས་ནས་དམིགས་ཡུལ་གང་གི་ཆེད་དུ། དགོས་པ་རྒྱུ་མཚན་གང་གི་ཆེད་དུ་དཔེར་ན་པེ་ཤག་ང་ཚོ་རོགས་སྐྱོར་བྱས་ནས་པེ་ཤག་སྤྲད་པ་དེ་དགོས་པ་རྒྱུ་མཚན་དེའི་ཆེད་དུ་བེད་སྤྱོད་མ་བཏང་པ་ཡིན་ན་ཨ་རི་གཞུང་གི་རོགས་སྐྱོར་དཔེར་ན་རོགས་སྐྱོར་དེ་བཅད་ཚར་གྱི་རེད་བ། རེད་བ། དེ་སུ་ཡིན་ན་བཅད་ཀྱི་རེད་བ། དེ་ཚོ་དེ་འདྲ་བྱས་ནས་རོགས་སྐྱོར་བྱེད་ཆད་པ་རེད། རེད་བ། དེ་སོང་ཙང་ད་ངས་ཁ་སང་དཔེར་ན་ཅིག་ལབ་དགོས་ཡ་རྒྱུ་མཚན་ང་དངོས་གནས་ཁོ་རང་ཅིག་ཧ་ལས་ཀྱི་བློ་ཕམ་ཆེན་པོ་བྱུང་རེད་བ། ད་ལོ་གི་དཔེར་ན་འོས་ཤོག་འགྲོ་སྟངས་འོ་བརྒྱལ་ལས་ཀ་འགན་འཛིན་གྱི་དཔེར་ན་ལས་འགུལ་སྤེལ་སྟངས། ད་སྤེན་པ་ཚེ་རིང་ཁོ་རང་ཡིན་ནི་ཡང་སྲིད་སྐྱོང་སླེབས་ཟེར་བ་གོ་ཟེར་ཡང་ཁོ་དཔེར་ན་ཅིག་ད་ལྟ་དྲ་རྒྱའི་ནང་ཐོན་ནས་སྐད་ཆ་བཤད་ཀྱི་འདུག་བ། དེའི་ཐོག་ལ་ཁོ་ཨི་མོ་ཤོ་ནལ་ཞེ་པོ་བྱས་ནས་ཁོ་དཔེ་སེམས་པ་ཆུང་ཆུང་ཞེ་པོ་ཅིག་ཡོད་མདོག་མདོག་བྱས་ནས། དེ་ནས་ཁོ་ལ་ད་ཅིག་གཞི་མེད་སྐྱོན་འཛུགས་བྱེད་རྒྱུ་མ་ནས་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་རྩ་བ་ཉིད་ནས་ཁོ་ལ་བྱེད་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་ལ་ངས་ལབ་རེད། ངས་སྒེར་གྱི་སྒོ་ནས་ཁོ་ལ་མ་དགའ་བའི་རྒྱུ་མཚན་ཁྱོན་ནས་མེད། སྤེན་པ་ཚེ་རིང་ལབ་མཁན་དེ་མི་དེ་ག་ལ་འདུག་ཁོ་རང་གིས་ད་ལྟ་བར་དུ་ཅིག་ཁ་ངན་དཔེར་ན་ཅིག་ཆོལ་ཁ་གི་བར་དུ་ལ་དབྱེ་བ་ཕྱེ་ནས་རེད་བ། ཉེ་རིང་ཆགས་སྡང་གི་གཏམ་བཤད་ག་ཚོད་ཅིག་དེ་ང་ཚོ་བི་ཌི་ཡོ་དེ་བྱས་པ་པུ་རུབ་ཡོད་ད། དེ་དཔང་རྟགས་ར་སྤྲོད་བྱས་པ་ཅིག་དགྲ་རྟགས་འཁོར་རྟགས་བྱས་པ་བསྟན་ཡོད་དུས་ད་དུང་དེ་སྤེན་པ་ཚེ་རིང་ཁས་ལེན་མི་འདུག་སྤེན་པ་ཚེ་རིང་གི་ནོར་འཁྲུལ་ཆེ་ཤོས་དེ་རེད། སྤེན་པ་ཚེ་རིང་འདྲ་བོ་ཅིག་ཡར་དཔེར་ན་སྲིད་སྐྱོང་བཞག་པའི་སྐབས་སུ། ཁོས་ཀྱིས་དཔེར་ན་100%་ནས་100%་ནོར་འཁྲུལ་བྱེད་ཀྱི་མ་རེད་ལབ་སོང་ན་དེ་ང་ཚོ་སུ་གཅིག་གིས་ཁས་ལེན་ཐུབ་ཀྱི་མ་རེད། སུ་གཅིག་གིས། རེད་བ། ག་ལ་སྤེན་པ་ཚེ་རིང་སོ་སོ་སྐྱེ་བོ་རེད། ང་ནི་སྐྱོན་མེད་ཁོ་ན་ཡིན་ལབ་མཁན་དེ་རྫོགས་པའི་སངས་རྒྱས་ཀྱི་ཞལ་ནས་གསུངས་ཡོད། མ་རིག་གཉིད་ལས་སངས་རྒྱས་དང་། ཤེས་བྱ་ལ་ཡང་བློ་སྐྱེ་ཞིང་། སངས་རྒྱས་པདྨ་རྟག་སངས་རྒྱས། དེ་བཞིན་སངས་རྒྱས་ཞེས་བྱ་ལ་འདུག་རེད་བ། དེ་འདྲས་ཡིན་ན་སྤེན་པ་ཚེ་རིང་གིས་ད་ཅིག་སངས་རྒྱས་ཡར་བཞག་ཡོད་ན་དེ་ནི་སྤེན་པ་ཚེ་རིང་གིས་ནོར་བ་དང་འཁྲུལ་པ་བྱེད་ཀྱི་མ་རེད་ལབ་ནས་ང་ཚོ་གིས་ལབ་ན་འགྲིག་ཡོད་རེད་མ་གཏོགས། སྤེན་པ་ཚེ་རིང་གིས་ནོར་འཁྲུལ་བྱས་པ་དེ་ལ། ང་ཚོས་སྤེན་པ་ཚེ་རིང་གིས་ནོར་འཁྲུལ་བྱས་སོང་ཟེར་ལབ་དགོས་མ་རེད། སྤེན་པ་ཚེ་རིང་གིས་ནོར་འཁྲུལ་བྱས་པ་དེ་ལ་ནོར་འཁྲུལ་ཁས་ལེན་གྱི་མི་འདུག་ལབ་ཡ་དེ་ད་དེ་རེད་སྤེན་པ་ཚེ་རིང་། རེད་བ། དེ་ཙང་ནུས་པ་མཉམ་དུ་སྤུངས་དགོས་ཡོད་ན་ཁོ་རང་གིས་ནོར་འཁྲུལ་བྱས་པའི་སྐབས་སུ་ཁོ་རང་གི་ནོར་འཁྲུལ་དེ་ཁས་ལེན། རེད་བ། མི་མང་ལ་ཕར་གསལ་བཤད་བྱས། འོ་དེའི་སྐབས་སུ་ངས་ཁ་ནོར་བཞག་དེ་འདྲའི་ཚིག་ཐོན་བཞག་ལབ་སོང་ན། མི་མང་དེ་ཚོ་གིས་སྤེན་པ་ཚེ་རིང་ཡར་སྲིད་སྐྱོང་བསྐོས་པའི་སྐབས་སུ་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་ཡར་བཞག་རེད་མ་གཏོགས་སངས་རྒྱས་ཡར་བཞག་ཡོད་མ་རེད། ཁོས་གི་དགོངས་དག་ཐུགས་བདེན་ཞུ། ངས་གི་ནོར་བ་དང་འཁྲུལ་པ་བྱས་སོང་ལབ་ན། མི་མང་དེ་ཚོ་དངོས་གནས་དང་ཐོག་དངོས་གནས་ཁོ་རང་སྲིད་སྐྱོང་དེ་ཡག་པོ་འདུག་འདི་བདེན་པ་འདུག་འདི་དྲང་པོ་འདུག་རེད་བ། ནོར་འཁྲུལ་བྱས་དེ་བྱས། སོ་སོ་ལ་བལྟ་དགོས་རེད་བ། ང་རང་ཚོ་ང་ཚོ་གི་ནོར་འཁྲུལ་ག་ཚད་བྱེད་དགོས་རེད། དེ་སོང་ཙང་དཔེར་ན་ཡིན་ནི་ཡ་དཔེར་ན། ཅིག་མི་མང་གིས་ཡང་འདེམས་བསྐོ་བྱས་ནས་བཞག་ཆོག་ཆོག་དེ་ཡང་མི་དཀྱུས་མ་ཅིག་རེད་བ། སོ་སོ་སྐྱེ་བོ་ཅིག་རེད་བ། སྤེན་པ་ཚེ་རིང་གི་ནོར་འཁྲུལ་ག་ལ་དུ་ཁས་ལེན་གི་མི་འདུག་བ། སྤེན་པ་ཚེ་རིང་ཁོ་རང་གི་དངོས་གནས་ཁོ་རང་ཅིག་ཁོ་རང་གི་ནོར་འཁྲུལ་ཁས་ལེན་ན་ཁོ་ངོ་ཚ་བསྡད་ཀྱི་འདུག་དེ་མཁས་པའི་རྟགས་མ་རེད། དེ་བླུན་པོའི་རྟགས་རེད། དེ་ནི་བླུན་པོ་ལབ་རེད། དེ་སོང་ཙང་ད་ད་ལྟ་ཁོ་རང་ཡིན་ནི་ཡར་སླེབས་ཚར་དུས་ཡང་ཁོ་ད་ཁོ་རང་པའི་སྔ་ཕྱི་མེད་པ་ད་ཁོ་དམ་འབུལ་བཞེས་ཡ་རེད་བ། དེ་སོང་ད་དམ་འབུལ་ལེན་པའི་སྐབས་སུ་ནས་སྤེན་པ་ཚེ་རིང་ཁོ་རང་བསམ་བློ་ག་རེ་བཏང་དགོས་རེད། དཀོན་མཆོག་དཔང་དུ་བཙུགས་ཡོད་རེད་ད། འཇིགས་ཞུམ་ཆགས་སྡང་སྤངས་པའི་སྒོ་ནས་ལས་ཀ་བྱེད་ཡིན་ལབ་ནས་དཀོན་མཆོག་དཔང་བཙུགས་པའི་ནང་ལོགས་ཁས་ལེན་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ལབ་ཡིན་དེ་ཡོད་རེད་ད། དམ་འབུལ་གྱི་ཚིག་ནང་ལ་ལོ། དཀོན་མཆོག་དཔང་བཙུགས་ཀྱི་ཁས་ལེན་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ལབ་ཞུ་ར། དེ་ང་ཚོ་ད་ད་ལྟ་བས་ན་ཅིག་སྤྱི་འཐུས་ཡིན་ནི་ཡར་སླེབས་པས་ན་སྲིད་སྐྱོང་ཡར་སླེབས་པས་ན་ང་ཚོ་གི་དམ་འབུལ་གྱི་ཚིག་ནང་ཡོད་རེད། ལོ། ཉེ་རིང་ཆགས་སྡང་དང་བྲལ་བའི་སྒོ་ནས་ལོ། དཀོན་མཆོག་དཔང་དུ་བཙུགས་ནས་དེ་གི་བས་ན་ཁས་ལེན་དམ་བཅའ་བྱས། ཁས་ལེན་དམ་བཅའ་བྱས་པ་ཙམ་མ་ཡིན་པ་ལོ། ཅིག་སོ་སོ་གི་བས་ན་ལས་ཀ་ཅིག་བས་ན་སོ་སོ་གི་ཉེ་རིང་ཆགས་སྡང་གི་བས་ན་ལས་འགུལ་སྤེལ་ཡག་གི་བསམ་བློ་འགྲོ་རྒྱུ་འཁོར་བའི་སྐབས་སུ་ན། འོ་ངས་ག་རེ་མནའ་ག་རེ་སྐྱེལ། ངས་དམ་འབུལ་ག་རེ་ལེན་ཡོད། དེ་སོང་དེ་ད་ལྟ་ཅི་ནས་འགྲིག་གི་མ་རེད་བསམ་བསམ་འདྲ་བོ། དེ་འདྲ་འདྲ་བོ་ཅིག་བསམ་བློ་བཏང་ནས་ངེས་པར་དུ་དངོས་གནས་ཁོ་རང་ད་སྤེན་པ་ཚེ་རིང་ཁོ་རང་གི་བསམ་བློ་དེ་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད། རེད་བ། དེ་སོང་ངས་ཁ་ཚིག་ལབ་ཡིན། ད་མདོ་སྟོད་མི་མང་བསམ་བློ་བཏང་དགོས་འདུག་ལོ་ལྔ་དེ་སྤེན་པ་ཚེ་རིང་འདི་གཞུང་འདི་ན་བསྡད་དགོས་དང་མི་འདུག་རེད་བ། རང་བཙན་ལ་དེ་ནི་དངོས་གནས་ཁོ་རང་སྟབས་ཚིག་རྒྱག་བྱས་ན་ད་དམིགས་བསལ་ངས་དེ་ལ་ཅེས་མ་འགྲིག་པ་མི་འདུག་ལབ་དགོས་པའི་རྒྱུ་མཚན་རེད་བ། རེད་བ། རྒྱུ་མཚན་གང་ལ་འདུག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་སྲིད་སྐྱོང་བ་ལབ་མཁན་དེ་ང་ཚོ་གི་དཔེར་ན་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་མཁན། བོད་མི་ས་ཡ་གསུམ་ཙམ་གྱི་སྲོག་འཕྲོག་མཁན་དེ་ལ་དགྲ་བོའི་འདུ་ཤེས་བཞག་གི་མེད་ལབ་པ་རེད་ད། རེད་བ། དེ་ཚོར་དགྲ་ལ་དགྲ་ཡི་འདུ་ཤེས་མ་བཞག་དེའི་གཞུང་ལ་ང་ཚོས་འཛུལ་བ་ན་ང་འདྲ་བོ་ཆ་བཞག་ན་རྒྱ་མི་ལ་དགྲ་བོ་འདུ་ཤེས་མ་གཏོགས་མེད། དེ་སོང་ཙང་གལ་སྲིད་ང་དཔེར་ན་ད་ལྟ་སྤེན་པ་ཚེ་རིང་གི་གཞུང་དེ་ན་བསྡད་བྱས་ནས་རང་བཙན་ལག་དེབ་ཀྱི་པེ་ཤག་སྤྲད་བསྡད་པ་ཡིན་ན་ང་རང་ང་རང་ལ་མགོ་སྐོར་བཏང་བ་ཆགས་འདུག་རེད་བ། ག་ལ་འདུག་འདི་གཞུང་དེ་ཡ་དཔེར་ན་མི་མང་ཡ་འདེམས་བསྐོ་བྱེད་ཆོག་སྲིད་སྐྱོང་དེ་གི་ལྟ་བ་ལངས་ཕྱོགས་དེ་ལ་ངས་རྩ་བ་ཉིད་ནས་ཁོ་རང་གི་སྐད་ཆ་བཤད་སྟངས་དེ་ལ་ངས་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་སོང་ཙང་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་། སྤེན་པ་ཚེ་རིང་ཁོ་རང་ཇི་སྲིད་དུ་དཔེར་ན་སྲིད་སྐྱོང་གནས་པ་དེ་སྲིད་ཀྱི་བར་དུ་ངེད་ཀྱི་དེབ་ལྗང་ཁུ་དེ་པེ་ཤག་སྤྲད་ཀྱི་མེད། དེབ་ལྗང་ཁུ་དེ་ལྟེབ་རྩིས་རྒྱག་ནས་བཞག་བཞག་པ་ཡིན་ན་རོ། དེ་སོང་ཙང་སྤེན་པ་ཚེ་རིང་གི་དཔེར་ན་གཞུང་དེ་ལ་ངས་ཐེ་བྱུས་བྱེད་ཀྱི་མ་རེད་རོ། དེ་སོང་ཙང་ངས་རང་བཙན་ལག་དེབ་ཀྱི་པེ་ཤག་དེ་ཡང་སྤྲད་ཀྱི་མ་རེད་རོ། དེ་སོང་ཙང་དེ་ལབ་དགོས་རྒྱུ་མཚན་དེ་རོ། དེ་མ་གཏོགས་དེ་ཅིག་ད་ལྟ་ན་དཔེར་ན་རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་དེ་ཚོ་ལ་ད་ཅིག་ངོ་རྒོལ་ཡིན་པའི་ཚུལ་འདྲ་བོ་བྱེད་ཀྱི་འདུག་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་དངོས་གནས་ཁོ་རང་ཅིག་བོད་མིའི་སྒྲིག་འཛུགས་དང་ནི་དེ་ཚོ་ལ་དངོས་གནས་ཁོ་རང་རྒྱབ་སྐྱོར་གང་ཐུབ་ཐུབ་བྱས་རོ། རྒྱབ་སྐྱོར་གང་ཐུབ་ཐུབ་བྱས། ད་དབུ་མའི་ལམ་གྱི་རྗེས་སུ་འགྲོ་ནས་རང་བཙན་གཙང་མའི་དཔེར་ན་འཐབ་རྩོད་བྱེད་མཁན་དེ་ཚོ་ལ་རྒྱབ་འགལ་བྱེད་མཁན་བྱུང་ར་དེ་ལྐུགས་པ་རེད་ད། དངོས་གནས་ལྐུགས་པ་རེད། སོ་སོ་གི་ལྟ་བ་ལངས་ཕྱོགས་དེ་དབུ་མའི་ལམ་ཡིན་ན་རང་བཙན་གཙང་མ་ལ་དཔེར་ན་ཅིག་འཐབ་རྩོད་བྱེད་དེ་ཉིད། རང་བཙན་གཙང་མའི་དོན་དག་ལ་དཔེར་ན་འཐབ་རྩོད་བྱེད་ཀྱིན་དེ་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་རེད་མ་གཏོགས་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོར་སྒེར་གྱི་དོན་དག་ལ་མ་རེད་བ། དེ་ང་ཚོས་བསམ་བློ་བཏང་དགོས་ར། དེ་ནས་ཁོང་རྣམ་པའི་ལས་འགུལ་སྤེལ་རྒྱུ་དེ་ལ་ང་ཚོ་གི་ད་དགེ་མཚན་ག་ཚད་འདུག་དེ་ལ་དགོས་པ་རྒྱུ་མཚན་ག་ཚད་འདུག་དེ་ལ་ང་ཚོས་བསམ་བློ་བཏང་དགོས་ར། ཁོང་ཚོ་གི་ལྟ་བ་ལངས་ཕྱོགས་རེད། ཁོང་ཚོ་གི་དཔེར་ན་ཅི། ཞེས་པའི་དོན་ག་རེ་རེད་ཤག་རེད་བ། དེ་འདྲ་སོང་ཙང་། ད་ཁོ་རང་ཡར་སླེབས་ཚར་ན་ཁོས་ཅིག་བཤད་ཀྱི་འདུག་ད་ནུས་པ་མཉམ་པོ་བྱེད་ཡ་དང་རྡོག་རྩ་གཅིག་ཏུ་སྒྲིལ་ཡ་དང་དེ་ནི་ང་གཅིག་པོ་གི་འཇོན་གི་མ་རེད། ད་ནི་ད་མི་མང་ཚང་མས་རྒྱབ་སྐྱོར་བྱེད་དགོས་རེད། ད་ང་ལ་གཞི་མེད་སྐྱོན་འཛུགས་མ་བྱེད་རོགས་བྱོས། དེ་ནི་ང་ཚོ་ད་ཅི་གྲངས་ཉུང་མི་རིགས་རེད། དེ་ཚོ་ད་རྡོག་རྩ་གཅིག་ཏུ་སྒྲིལ་གི་ལབ་བྱོས་ར། དེ་ཚོ་དངོས་གནས་བྱས་ན་ལོ་ལྔའི་ནང་ལ་ཁོ་རང་བྱེད་ཡ་གི་ལོ་ལྔ་ཐམ་པ་གོ་སྐབས་སྤྲད་ཡོད་ར། ཁོ་ལ་དེ་བྱེད་ཡ་གི། ཁོ་ཁ་སང་ཡར་སྲིད་སྐྱོང་གསར་པ་སླེབས་ཆོག་མ་རེད་བ། སྲིད་སྐྱོང་གསར་པ་ཡར་སླེབས་ཆོག་ན་བ་ད་ང་སྲིད་སྐྱོང་གསར་པ་ཡར་སླེབས་པ་རེད། དེ་ངས་གོམ་པ་མདུན་སྤོས་བྱེད་ཡ་རྡོག་རྩ་གཅིག་ཏུ་སྦྲེལ་ནས་ཁྲིད་ཀྱི་ཡིན། ནུས་པ་མཉམ་པོ་བྱེད་ཀྱི་ལབ་ན་འགྲིག་གི་ཡོད་རེད། ཁོ་རང་ལོ་ལྔ་གི་དུས་ཚོད་སྤྲད་ཡོད་རེད་བ། ནུས་པ་མཉམ་པོ་བྱེད་ཡ་རྡོག་རྩ་གཅིག་སྒྲིལ་བྱེད་ཡ་རེད་བ། གོམ་པ་མདུན་སྤོས་བྱེད་ཡ་གི་ལོ་ལྔ་གི་དུས་ཚོད་སྤྲད་ཡོད་རེད་བ། དེ་ཕྱོགས་ལ་བསམ་བློ་བཏང་དགོས་རེད་བ། དེ་ཙམ་ལ་ཁོ་རང་གོམ་པ་མདུན་སྤོས་ག་ཚོད་ནུས་པ་མཉམ་དུ་ག་ཚོད་ཅིག་སྤུངས་ཤག་རྡོག་རྩ་ག་ཚོད་ཅིག་གཅིག་ཏུ་སྒྲིལ་ཤག་ད་ལྟ་ཁོ་རང་མར་རྒྱབ་ལ་ཡག་པོ་ལྟ་དང་། ད་ལྟ་ཁོ་རང་གིས་དཔེར་ན། རེད་བ། ད་ལྟ་ཁོ་རང་གིས་དངོས་གནས་ཁོ་རང་ད་ཅིག་བཀའ་ཤག་གི་དཔེར་ན་ཅིག་གནས་སྟངས་དེ་ཡག་པོ་ལྟ་རེད། བོད་མིའི་སྒྲིག་འཛུགས་གནས་སྟངས་ཡག་པོ་ཞིག་ལྟ་དང་། ནུས་པ་མཉམ་དུ་སྤུངས་འདུག་ན་མེད། རྡོག་རྩ་གཅིག་ཏུ་སྒྲིལ་འདུག་དང་མི་འདུག་རེད་བ། ཁོ་རང་གིས་ཁས་ལེན་དམ་བཅའ་ཡོད་པ་དཀོན་མཆོག་དཔང་དུ་བཙུགས་པ་ནང་བཞིན་རེད་བ། དེ་སོང་ཙང་དེ་ཁོ་རང་གིས་ད་ཁས་ལེན་དམ་བཅའ་དེ་ཚོ་ཚང་མ་བྱས་འདུག་དང་མི་འདུག་དེ་སོང་ཡང་ཁོ་རང་ད་ཅིག་སྲིད་སྐྱོང་ནས་ནས་རྐུབ་བཀྱག་སྒང་ཡར་སླེབས་ཚར་བ། དེ་ཚོ་ཁོང་ཨི་མོ་ཤོ་ནལ་འདྲ་བོ་ཅིག་དོན་ཅིག་བཤད་ཀྱི་འདུག་ཁ་སྐམ་ཚིག་སྟོང་དཔེར་ན་ཅིག་ད་ག་ས་དེ་བེད་སྤྱོད་ཡོད་མ་རེད་ད། དངོས་གནས་ཁོ་རང་ཅིག་བེད་སྤྱོད་བཏང་དགོས་རེད། དངོས་གནས་ཅིག་བཤད་པ་ནང་བཞིན་མི་མང་ལ་ཕར་བཤད་པ་ནང་བཞིན་མི་མང་ལ་དཔེར་ན་ཅིག་ཁོ་རང་གི་ཁས་ལེན་དམ་བཅའ་ཉོས་པ་ཁས་ལེན་དམ་བཅའ་དེ་ཚོ་100%ནས་སྒྲུབ་ཐུབ་མཁན་དེ་ཡོད་མ་རེད་དེ། ཡིན་ན་གང་ཐུབ་ཐུབ་བྱེད་དགོས་རེད། ཆོལ་ཁ་གསུམ་གྱི་བར་དུ་དཔེར་ན་ཅིག་གཅིག་སྒྲིལ་དེ་དཔེར་ན་ཡག་དཔེར་ན་སྲ་བརྟན་མ་བྱུང་བ་ན་གཏོར་རྒྱུ་ཡོད་མ་རེད། ཁམས་པ་ཅིག་ལྐུགས་པ་རེད་ལབ་ཡོད་ད་ཅིག་དེ་འདྲ་བྱས་ནས་དཔེར་ན་ཉེ་རིང་ཆགས་སྡང་གི་དཔེར་ན་གཏམ་བཤད་བྱས་ནས་ཆོལ་ཁ་གཅིག་དཔེར་ན་དམིགས་སུ་བཀར་བྱས་ནས་ཅིག་རེད་བ། འོས་ཤོག་ལེབ་ལེབ་སློབ་ཁྲིད་བྱེད་པའི་སྐབས་སུ་ལ་དེ་ཡིན་གཅིག་མིན་གཅིག་ད་མདོ་སྟོད་ཀྱི་དཔེར་ན་དགེ་བའི་བཤེས་གཉེན་དེ་ཡང་ཁམས་པ་ཡིན་དགོས། དཔེར་ན་ཅིག་དབུས་གཙང་དང་མདོ་སྨད་ནང་ལ་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ག་ཚད་ཡོད་རེད། ང་ཚོ་ཧ་གོ་གི་ཡོད་རེད་བ། དེ་སོང་ཙང་དཔེར་ན། ད་ལྟ་དཔེར་ན་ཡིན་ནི་ལས་ཐོག་བཞག་ཆོག་ཆོག་གི་ཡོད་ན་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་གི་སྐད་ཆ་བཤད་སྟངས་ལྟར། དེ་ཚོ་སྐྱབས་མགོན་རིན་པོ་ཆེ་དཔེར་ན་བཀའ་དང་དགོངས་པ་དེ་ཚོ་དང་འགལ་བ་རེད་བ། མི་མང་གི་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་ཅིག་དེ་འདྲ་གི་དཔེར་ན་ཅིག་ཆེ་མཐོང་སྤྲད་ཀྱི་ཡོད་ན། དེ་འདྲའི་དཔེར་ན་གུས་ཞབས་དང་བརྩི་བཀུར་ཡོད་པ་ཡིན་ན། དངོས་གནས་བྱས་ན་སྤེན་པ་ཚེ་རིང་ད་ལོ་ཡང་སྲིད་སྐྱོང་སླེབས་མ་དགོས་པ་འགྲོ་ར། ཁོ་རང་སྐད་ཆ་བཤད་རྒྱུ་དེ་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་བཞེད་པའི་དོན་དང་འགལ་བ་རེད་བ། དེ་སོང་ཙང་ཅིག་སྐྱབས་མགོན་རིན་པོ་ཆེ་གི་དཔེར་ན་མཚན་དེ་བེད་སྤྱོད་བཏང་བྱས་ནས་ཨ་ནི་ཅིག་ལག་ལེན་བསྟར་སྟངས་ཡོད་དེ་ཅིག་ལ་ཅིག་སོ་སོ་གི་དཔེར་ན་མི་གཅིག་རང་གཅིག་གི་གདོང་པ་ལ་བལྟས་ནས་ལག་ལེན་བསྟར་ནས་ཨ་ནི་སྤེན་པ་ཚེ་རིང་ཡར་སླེབས་རོགས། དེ་སོང་ཙང་ངས་ཁ་ཚིག་ལབ་པ་ནང་བཞིན་དངོས་གནས་ད་ཅིག་ལོ་ལྔ་དེ་ངས་དགོས་པ་རྒྱུ་མཚན་ཟེར་མཁན་མཐོང་མི་འདུག་རོ། རང་བཙན་འཐབ་རྩོད་པ་བྱེད་མཁན་དེ་ཚོ་ལ་ནི་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་དེ་ཚོ་གི་ཆེ་མཐོང་སྤྲད་ཀྱི་མི་འདུག་ཨ། དེ་ནས་ཅིག་ད་དབུས་གཙང་དང་མདོ་སྨད་ནང་དུ་ཡོད་པའི་དར་ནག་ཇག་ཚོགས་དེ་ཚོ་གིས་རང་བཙན་འཐབ་རྩོད་པ་བྱེད་མཁན་དེ་ཚོ་ལ་འོས་ཤོག་ཡིན་ན་མ་སྤྲད་ཡ་རོ། ད་ཅིག་དེ་འདྲ་བྱེད་བསྡད་པའི་སྐབས་སུ། ད་དེ་བོད་མི་སྒྲིག་འཛུགས་འདི་ནང་ལ་བསྡད་མ་བསྡད་འདོད་བསམ་བསམ་འདྲ་བོ་ཅིག་རོ། དེ་སོང་ཙང་ད་ལྟའི་བསམ་བློ་བཏང་ཡིན་གྱི་དངོས་གནས་ཁོ་ར་དུས་ཚོད་སླེབས་དགོས་རེད་ད། ང་འདྲ་བོ་ཅིག་དངོས་གནས་ཁོ་ར་ད་ཅིག་སྤེན་པ་ཚེ་རིང་གི་སྲིད་སྐྱོང་དཔེར་ན་ད་ད་ལྟ་གི་དཔེར་ན་བཀའ་ཤག་གསར་པ་དང་ཡང་འགོ་ཚུགས་དང་ངས་རང་བཙན་ལ་བསྡད་དུས་དངོས་གནས་ཁོ་ར་ད་ཅིག་ཡ་ལྟེབ་རྩེག་རྒྱབ་བྱས་ནས་རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་དེ་ཚོ་ལ་ཕྱི་ལོགས་འགྲོ་རྒྱབ་སྐྱོར་བྱེད་དངོས་གནས་ཁོ་ར་ཅིག་གསུམ་བཅུ་དུས་དྲན་ལ་དཔེར་ན་དེ་མ་གཏོགས་ད་ང་ཚོ་གསུམ་བཅུ་དུས་དྲན་གྱི་ད་ནི་ཅིག་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་ད་ངོ་རྒོལ་བྱེད་ཀྱི་ཡོད་ན། གསུམ་བཅུ་དུས་དྲན་ད་ག་ས་ང་ཚོ་གི་ཅིག་ཕྱི་རྒྱལ་ཁབ་ལ་དཔེར་ན་བསྟན་ཡས་ཀྱི་ཆེད་དུ། དེ་སྔོན་མ་དེ་འདྲའི་སྐད་ཆ་དེ་འདྲ་བྱུང་ཡོད་རེད། ད་དངོས་གནས་བྱུང་ཡོད་ཏོག་ཙམ་སྒུག་ཡ། སྔོན་མ་དེ་སྐད་ཆ་དེ་འདྲ་བྱུང་ཡོད་རེད། དེ་སོང་དེ་སྐད་ཆ་དེ་ད་ལྟ་ད་ག་ལེར་བལྟས་པའི་སྐབས་སུ་ཅིག་ཕྱི་རྒྱལ་ཁབ་ལ་བསྡད་མཁན་གྱི་དཔེར་ན་ཅིག་བོད་པ་དེ་ཚོ་གི་དཔེར་ན། ཕྱི་རྒྱལ་གྱི་ལུང་པ་དཔེར་ན་འདྲ་མིན་ནང་ལ་སྐྱབས་བཅོལ་ནས་བསྡད་བསྡད་པའི་སྐབས་སུ་གསུམ་བཅུ་དུས་དྲན་ལ་སྐད་མ་བརྒྱབ་ན་འགྲིག་གི་ཡོད་མ་རེད། མི་འགྲིག་དགོས་པའི་རྒྱུ་མཚན་ག་ལ་འདུག་ཁོང་ཚོ་དང་པོ་ཡར་སྐྱབས་བཅོལ་ཞུས་པའི་སྐབས་སུ་ང་ཚོ་རྒྱལ་ཁབ་མེད། གཉིས་མེད། གསུམ་མེད། བཞི་མེད། ཅེས་ད་དགྲ་བོ་རྒྱ་མི་གི་དཔེར་ན་སྡུག་སྐབས་དཔེར་ན་སྡུག་པོ་བཏང་རབས་ལ་དེ་ནས་ང་ཚོ་ཆོས་དང་རིག་གཞུང་དེ་ཚོ་རྩ་མེད་བཏང་རབས་དེ་ཚོ་ཤེས་དགོས་ར། དེ་ཚོ་ལས་ལས་འགུལ་ཁྱོན་ནས་མ་སྤེལ་བ་ཡིན་ན། དེ་ནས་ང་ཚོ་ད་ང་རང་ཚོ་བསྡད་ས་གི་རྒྱལ་ཁབ་དེ་གི་གཞུང་གི་དཔེར་ན་ཡིད་ཆེས་བྱེད་ཀྱི་མ་རེད་བསམ་བསམ་འདྲ་བོ་ཅིག་ད་ག་ས་དཔེར་ན་ཅིག་མིག་གཅིག་པོ་བསྟན་ཡས་ཀྱི་ཆེད་དུ་ཡིན་རོ། ད་ག་ས་དཔེར་ན་ཅིག་ང་རང་ཚོ་གི་དཔེར་ན་སྐྱབས་བཅོལ་ནས་བསྡད་ས་རྒྱལ་ཁབ་དེ་ལ་དཔེར་ན་ཅིག་ང་ཚོ་གི་བྱེད་ཀྱི་ཡོད་མདོག་མདོག་མ་གཏོགས་དངོས་གནས་ཁོ་རང་བོད་ཀྱི་རྩ་དོན་དང་དངོས་གནས་ཁོ་རང་ད་ལྟ་བར་དུ་ང་རང་ཚོ་གི་བོད་རིགས་སྤུན་ཟླ་ཇི་ཙམ་གྱིས་དཔེར་ན་ང་ཚོ་རྒྱལ་ཁབ་དོན་དག་ལ་དཔེར་ན་སྐུ་ལུས་མེར་སྲེག་བཏང་བའི་དབང་དུ་བྱས་པ་ནས་རོ། རིག་གནས་གསར་བརྗེའི་སྐབས་སུ་དངོས་གནས་ས་ཡ་གསུམ་ལྷག་ཅིག་གི་དཔེར་ན་སྲོག་བྱིན་ཡོད་རོ། དེ་ཚོ་ལ་དངོས་གནས་ཁོ་རང་གདུང་སེམས་མཉམ་སྐྱེད་ཡོད་ན་རོ། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་ལ་རྒྱབ་སྐྱོར་བྱེད་དགོས་ར། གསུམ་བཅུ་དུས་དྲན་ང་ཚོ་འགྲོ་བའི་སྐབས་སུ་བེད་སྤྱོད་བཏང་ཡས་དེ་ཚོ་ཚང་མ་རང་བཙན་གཙང་མའི་འཐབ་རྩོད་བྱེད་པའི་སྐབས་སུ་ཁོང་རྣམ་པའི་ཞལ་ནས་དོན་དེ་ཚོ་ཚང་མ་རེད་བ། བཙན་གྱིས་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་རེད་བ། བཙན་གྱིས་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ལབ་དུས་ག་ལབ་རེད། བོད་ནས་ཕར་རྒྱུགས་ཤིག་ལབ་དུས་ག་ལབ་རེད། དེ་སོང་དེ་སོང་ང་ཚོ་དབུ་མའི་ལམ་གྱི་རྗེས་སུ་འགྲོ་གི་ལབ་འོང་མ་ར། ང་ཚོ་རང་བཙན་གཙང་མ་དགོས་ཀྱི་ཡོད། ཆོས་དད་རང་མོས་དང་རང་སྲིད་རང་སྐྱོང་ལྡན་པའི་རེད་བ། རང་དབང་གཉིས་ལྡན་གྱི་རྒྱལ་ཁབ་དེ་དགོས་ཀྱི་ཡོད་ང་ཚོ་ཤེས་ཀྱི་ཡོད་རེད་བ། དེ་ང་ཚོ་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་གི་བཤད་པའི་དོན་རེད། ཁོང་རྣམ་པས་ག་དུས་ཡིན་ན་དེ་འདྲ་ཅིག་ཁོང་ནས་ཐུགས་ལ་དེ་བཅངས་ནས་ཕེབས་བསྡད་ཡོད་རེད། དེ་མ་གཏོགས་ཅི་ནས་གསུམ་བཅུ་དུས་དྲན་ཡིན་པ་དང་འགྲོ་མ་གཏོགས་མི་འདྲ། གསུམ་བཅུ་དུས་དྲན་ཞུ་གི་ཅིག་ཤོག་ལབ་རྗེས། གསུམ་བཅུ་དུས་དྲན་གྱི་ཚིག་དེ་ཚོ་བེད་སྤྱོད་བཏང་ཡས་དེ་ཚོ་ཚང་མ་ང་ཚོ་གི་ད་ཅིག་རང་བཙན་གཙང་མ་ལ་དགོས་ཡ་དེ་ཚོ་ཚང་མ་རེད། ལོངས་ཤོག་གི་དཔེར་ན་ད་ལྟ་ང་ཚོ་འབོད་སྒྲ་བྱོས་རོགས། དེ་དབུ་མའི་ལམ་དང་འབྲེལ་བ་ཆགས་ཡོད་མ་ད། ལོངས་ཤོག་གི་འབོད་སྒྲ་ཡོངས་སུ་རྫོགས་པ་རང་བཙན་གཙང་མ་དང་འབྲེལ་བ་ཆགས་པ་རེད། དངོས་གནས་རེད་ད། ད་བོད་པ་དངོས་གནས་ཁོ་ར་ཅིག་བསམ་ཡོད། བསམ་བློ་ཡག་པོ་བཏང་ཤེས་མཁན་ཡིན་ན། ལོངས་ཤོག་གི་དཔེར་ན་ཚིག་དེ་ཚོ་མགོ་ནས་མཇུག་བར་དུ། དོན་དག་དེ་ཚོ། ད་ལྟ་བར་དུ་ང་རང་ཚོ་སྐུ་ལུས་མེར་སྲེག་བཏང་མཁན། ད་ལྟ་བར་དུ་ང་རང་ཚོ་རྒྱལ་ཁབ་ནང་དུ་དངོས་གནས་ཁོ་ར་རིག་གནས་གསར་བརྗེ་སྐབས་སུ་དངོས་གནས་ཁོ་ར། རོ། རྒྱ་ནག་གི་དཔེར་ན་མཚོན་ཆའི་འོག་ཏུ་དཔེར་ན་སྐུ་སྲོག་ཕྱིན་མཁན་རེད་བ། དེ་ཚོ་ནི་འབྲེལ་བ་ཡོད་རྒྱུ་རྐྱང་རེད། དེ་ནས་ད་དེ་ལ་ང་ཚོ་གི་དཔེར་ན་ཅི། དེ་ལ་དཔེར་ན་ད་རྒྱབ་འགལ་བྱས་ནས། དེ་འདྲ་དེ་བྱས་བསྡད་ན་དེ་ནས་ང་ཚོ་གསུམ་བཅུ་དུས་དྲན་སྐད་རྒྱག་མ་བྱེད་མཁན་མི་འདུག་ཨ། གསུམ་བཅུ་དུས་དྲན་སྐད་རྒྱག་དགོས་པའི་རྒྱུ་མཚན་ག་ལ་འདུག་ཕྱི་རྒྱལ་ཁབ་ལ་ང་ཚོ་དཔེར་ན་དེ་ནས་ད་ག་ས་ད་ཅིག་མུ་ག་ས་ངོས་ནས་རྒྱལ་ཁབ་གཞན་དག་ ང་རང་ཚོ་གི་རྒྱ་གར་ནང་ལ་བསྡད་ནས་སྐད་རྒྱབ་འགྲོ་བསྡད་དགོས་སོང་མི་དེ་ཚོ་ཨམ་ཅོག་ཚ་བོ་ཡོད་རེད་ད། དངོས་གནས་ཨམ་ཅོག་ཚ་བོ་རེད། ཁོང་ཚོ་ལ་ག་ཚོད་ནས་དགོས་པ་རྒྱུ་མཚན་གང་ཡང་ཡོད་མ་རེད། ང་རང་ཚོ་གི་དགོས་པ་རྒྱུ་མཚན་གང་ཡང་ཡོད་མ་རེད། རང་བཙན་གཙང་མ་རྩོད་མཁན་ལ་ནི་ང་ཚོ་གི་ངོ་རྒོལ་བྱེད་ཀྱི་ཡོད་རེད། དབུ་མའི་ལམ་དབུ་མའི་ལམ་ལ་དབུ་མའི་ལམ་ལབ་མཁན་དེ། དབུ་མའི་ལམ་གྱི་དགོས་པ་རྒྱུ་མཚན་ག་རེ་མ། དབུ་མའི་ལམ་གྱི་མཚན་ཉིད་ག་རེ། དབུ་མའི་ལམ་གྱི་དོན་དག་འགྲེལ་བཤད་རྒྱབ་ཆོག་ལབ་ན་འགྲེལ་བཤད་རྒྱབ་ཤེས་མཁན་སྐར་མ་5་ཅིག་ཡོད་མ་རེད། སུ་གཅིག་ཡོད་མ་རེད། ཚིག་ཁམས་དོན་ལྡན་གྱི་བོད་ནང་དབུ་མའི་ལམ་ལབ་རེད་བ། སུ་གཅིག་ལ་ལབ་ཤེས་དངོས་གནས་ཡོད་མ་རེད། དབུ་མའི་ལམ་ལབ་མཁན་གྱི་བོད་ནང་དངོས་གནས་ཁོ་རང་ད་ལྟ་བར་དུ་ཅི། སོ་སོ་གི་བོད་ནང་རྒྱལ་ཁབ་ཀྱི་རྩ་དོན་སྒྲུབ་ཕྱོགས་དེ་ལ་ལམ་ཁ་དེ་འདྲ་དོན་ཁོ་རང་མྱོང་ཡོད་མ་རེད། ད་ལྟ་བར་དུ་བོད་ནང་འཛམ་བུ་གླིང་རྒྱལ་ཁབ་གཅིག་ནང་དེ་འདྲ་དོན་ཡོད་མ་རེད། དེ་ཚོ་ང་རང་ཚོ་གི་དངོས་གནས་ཁོ་རང་ད་ཅི་བོད་པའི་གི་འདི་ཆོས་ཕྱོགས་རེད་བ། སྐྱབས་མགོན་རིན་པོ་ཆེ་གསོལ་བཏབ་རྒྱུ་ལ་རེད་བ། དེ་སོང་ཙང་། དེ་སོང་ད་དེ་ཡས་ཅིག་རང་བཙན་གཙང་མ་ལ་འཐབ་རྩོད་བྱས་ནས་ང་ཚོ་འགྲོ་ནས་སྐད་རྒྱབ་བསྡད་དེ་བྱས་པ་ཡིན་ན་ནི་དངོས་གནས་ཁོ་རང་འགྲིག་གི་ཡོད་རེད། ང་ཚོ་གི་དཔེར་ན་འབོད་སྒྲ་དེ་ཡང་དཔེར་ན་རང་བཙན་གཙང་མའི་འབོད་སྒྲ་རེད། ཕྱིའི་རྒྱལ་ཁབ་ལ་དཔེར་ན་ཅིག་གོ་རྟོགས་དང་ཤེས་རྟོགས་སྤྲད་དགོས་ཡ་དེ་ག་ལ་འདུག་ང་ཚོའི་རྒྱལ་ཁབ་རང་བཙན་གཙང་མ་ཡིན། ང་ཚོ་དངོས་གནས་ཁོ་རང་རང་དབང་དང་ལྡན་པའི་རྒྱལ་ཁབ་དགོས་ཀྱི་ཡོད། ཆོས་དད་རང་མོས་རང་སྲིད་རང་སྐྱོང་གི་དཔེར་ན་རྒྱལ་ཁབ་དེ་དགོས་ཀྱི་ཡོད། དེའི་དོན་དག་ལ་ང་ཚོ་སྐད་རྒྱག་དགོས་ལབ་ཡ་མ་གཏོགས་རོ། ང་ཚོ་རང་སྐྱོང་ལྗོངས་ཀྱི་དཔེར་ན་འདོད་པ་ཚིམ་བྱས་ནས་རོ། འདོད་པ་ཚིམ་བྱས་ནས་ང་ཚོ་འདི་སྐད་རྒྱག་དགོས་ལབ་དགོས་མ་རེད། དེ་སོང་ཙང་། ད་ཅི་ད་དངོས་གནས་ཁོ་རང་ང་ཚོ་གི་ཅིག་ཨ་རི་གི་དཔེར་ན་གྲོས་ཚོགས་འོག་མ་དང་གོང་མའི་གཉིས་ཀྱི་དཔེར་ན་ཁ་སང་སྔོན་མ་ང་རང་ཚོ་ད་བོད་དོན་རྒྱབ་སྐྱོར་ལ་དངོས་གནས་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་མང་པོ་ཅིག་དངོས་གནས་ཁོང་རྣམ་པས་དཔེར་ན་བསམ་ཚུལ་བཏོན་ཚར་ཡོད་རེད། ད་ཅི་ཨ་རི་གི་ཕྱོགས་ནས་ཕལ་ཆེར་ད་གང་མགྱོགས་མགྱོགས་ཅིག་དངོས་གནས་ཁོ་རང་ཨ་རི་གི་ཕྱི་སྲིད་བློན་ཆེན་དང་དངོས་གནས་རྡ་རམ་ས་ལ་ཕེབས་བྱས་ནས་སྐྱབས་མགོན་རིན་པོ་ཆེ་མཉམ་པོ་མཇལ་འཕྲད་བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་ད་ཆབ་སྲིད་ཀྱི་སྐུ་དབང་ནས་དགོངས་པ་ཞུས་ཚར་བ་ཡིན། རྩ་བ་ཉིད་ཁོང་གིས་གསུངས་གསུངས་ས་རོ། དེ་སོང་ན་ད་ནི་དབུ་མའི་ལམ་རྩ་བ་ཉིད་ནས་ཁོ་རང་ད་རྒྱ་ནག་ལ་དཔེར་ན་རེ་བ་མེད་ཡིད་ཆེས་མེད། ད་རང་བཙན་གཙང་མ་ལ་འཐབ་རྩོད་བྱེད་རོགས་བྱེད་ཟེར་ན་མ། དངོས་གནས་ཁོ་རང་ད་གསུང་ཡག་གི་རེ་བ་བྱེད་དགོས་རེད་ད། དེ་བྱས་ནས་དེ་ང་ཚོ་ད་དངོས་གནས་འཐབ་རྩོད་བྱས་ནས་འགྲོ་དགོས་རེད་རོ། དེ་མ་གཏོགས་དེ་ནས་ད་ལོ་48་ཐམ་པ་ང་ཚོ་དབུ་མའི་ལམ་གྱི་རྗེས་སུ་འབྲངས་བྱས་ནས་དུས་ཚོད་འཕྲོ་བརླག་འགྲོ་རེད་ད། ལོ་48་ལ་དོ་ད་དེང་སང་གི་ང་ཚོ་དུས་རབས་ཀྱི་དབང་དུ་བྱས་པ་ན་མི་གཅིག་གི་ལོ་ཕྱེད་ཀ་ལྷག་ཙམ་རྫོགས་ཚར་རེད་ད། རོ། དེ་སོགས་ལ་ད་ཅིག་གྲུབ་འབྲས་སྐར་མ་5་ཅིག་གི་ཡོད་མ་རེད། གྲུབ་འབྲས་ཐོན་ཡོད་མ་རེད། གྲུབ་འབྲས་ཐོན་ཡོད་མེད་དེ་ང་ཚོ་ཧ་གོ་གི་རེད་བ། ད་ལྟ་ང་ཚོ་དབུ་མའི་ལམ་གྱི་དཔེར་ན་ལངས་ཕྱོགས་འགྲོ་གི་རེད། དབུ་མའི་ལམ་གྱི་རྗེས་སུ་འབྲང་གི་ཡོད་རེད། རྒྱ་ནག་ལ་ང་ཚོ་ག་རེ་བྱ་དགོས་ད། རྒྱ་ནག་དང་ང་ཚོ་བོད་པའི་གི་དཔེར་ན་རྒྱ་ནག་གི་ཆབ་སྲིད་ཐོག་ནས་ང་ཚོ་བོད་རིགས་སྤུན་ཟླ་བོད་ནང་དུ་ཡོད་པ་དེ་ཚོ་ག་ཚོད་ཅིག་དཀའ་ངལ་འཕྲད་ཡོད་རེད། སྤུ་གུ་ཆུང་ཆུང་དེ་ཚོ་དཔེར་ན་རྒྱ་ནག་གི་སློབ་གྲྭའི་ནང་ལ་དཔེར་ན་བཙན་དབང་བྱས་ནས་བཙན་ཁྲིད་བྱས་ནས་ང་རང་ཚོ་གི་ཆོས་དང་རིག་གཞུང་རོ། སྐད་རིགས་ཡོངས་སུ་རྫོགས་པ་རྩ་མེད་བཏང་ཡོད་དཔེར་ན་ད་ལྟ་ཇུས་ངན་བཏིང་བསྡད་པ་དེ་དབུ་མའི་ལམ་གྱི་རྗེས་སུ་འགྲོ་གི་ཡོད་རེད་ད་ལྟ་ང་ཚོས། རེད་བ། དབུ་མའི་ལམ་གྱི་རྗེས་སུ་འགྲོ་གི་ཡོད་རེད་བ། དེ་སོང་ཙང་། དེ་སོང་ཙང་ད་ང་ཚོ་ཅིག་ལོ་47་ད་ལོ་48་ད་སི་གི་ནུག་ལ་ཅོ་ར་ད་ང་ཚོ་སྐད་ན་ཡིན་འཇར་མན་ཐོག་ལ་ད་ཨིན་ཇི་ཐོག་ལ་ད་enough is enough རེད་བ། So now we cannot tolerate anymore རེད་བ། སོང་ཙང་ད་ང་ཚོ་ད་ཅིག་རང་བཙན་གཙང་མ། ང་རང་ཚོ་གི་ད་ཅིག་ག་ལབ་ད། Political strategy ལབ་དགོས་རེད། ད་ཅིག་རང་བཙན་གཙང་མའི་གི་ད་ཅིག་freedom ཅིག་fighting གི་ང་ཚོ་ད་ཅིག་strategy རེད་བ། དེ་རང་བཙན་གཙང་མ་ཁོ་རང་ཅོག་རིན་པོ་རེད་བ། Pure independence རེད་བ། དེ་སོང་ཙང་། དེ་ད་དེ་འདྲ་བྱས་ནས་ད་ང་ཚོ་དངོས་གནས་ཕྱིན་པ་ཡིན་ན། དེ་ནི་ཨ་རི་གི་དཔེར་ན་ལྟ་བ་ལངས་ཕྱོགས་དང་མཐུན་དགོས་རེད། ཌོ་ནལ་ཊམ་གྱིས་ནི་ང་ཚོ་གི་ད་སྔོན་མ། སྲིད་ཟུར་བློ་བཟང་སེང་གེ་དཔེར་ན་སྲིད་སྐྱོང་ཡིན་པའི་སྐབས་སུ་གསུང་བཤད་གནང་པའི་སྐབས་སུ་རྒྱ་མི་ལ་དགྲ་བོ་གི་འདུ་ཤེས་མེད། རྒྱ་མི་ལ་ཅིག་འཇམ་པོ་ཅིག་ནི་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། ད་ཁོང་གིས་གསུང་བཤད་གནང་པའི་སྐབས་སུ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ཁོ་རང་། དེ་སོང་ཙང་སྲིད་ཟུར་བློ་བཟང་སེང་གེ་སྲིད་སྐྱོང་ཡིན་པའི་སྐབས་སུ་རེད་བ། ལོ་10་གནས་པའི་སྐབས་སུ་ཨ་རི་གི་སྐོར་ནས་སྐྱོབ་གསོ་དེ་ཚོ་བེད། རྒྱུན་མ་ཆད་པར་སླེབས་བསྡད་ཡོད་རེད། དེའི་རྒྱུ་མཚན་གྱིས་དཔེར་ན་སྲིད་ཟུར་ཕེབས་པའི་སྐབས་སུ་ཡིན་ན་དཔལ་འབྱོར་ཐོག་ནས་སྤེན་པ་ཚེ་རིང་རྩིས་ག་ཚད་བརྒྱབ་ཡོད་རེད། སྤེན་པ་ཚེ་རིང་ཁོ་རང་གི་ལྟ་བ་ལངས་ཕྱོགས་དེ་རྒྱ་མི་ལ་དགྲ་བོ་གི་འདུ་ཤེས་མེད་ལབ་ནས་ད་ལྟ་ཁོ་རང་གི་ད་ལྟ་དེ་ད་ཅི་ཁོ་རང་ཡང་སྲིད་སྐྱོང་སླེབས་ཚར་ཡིན་ལབ་ར། དེ་གཞུང་དེ་དེ་འདྲ་བྱས་སོང་ན་ངའི་མཇིང་པ་དེ་གཏུབ་ཇོ་རོང་པོ་ཁོ་རང་གིས་དེ་འདྲ་བྱས་སྐད་ཆ་བཤད་བསྡད་དང་། ཨ་རི་གི་དཔེར་ན་རོགས་སྐྱོར་ཞིག་འདུག་ངས་ཆད་མ་སོང་ན་ངའི་མཇིང་པ་དེ་གཏུབ་ལབ་ཡིན་ད། ཨ་རི་གི་ད་ལྟ་རི་པབ་ལི་ཀན་ལབ་མཁན་ཆོ་ར། ད་ལྟ་གཞུང་དེ་ད་ཨ་རི་གི་རི་པབ་ལི་ཀན་ཐོབ་རོ། དེ་ནས་ད་དཔེར་ན་ཌོ་ནལ་ཊམ་ཡ་སྲིད་འཛིན་སླེབས་རོ། སྲིད་འཛིན་གྱི་ལྟ་བ་ལངས་ཕྱོགས་དེ་དང་བསྟུན་ནས་འགྲོ་དགོས་དེ་གལ་ཆེན་པོ་རེད། རྒྱ་མི་ལ་དྲག་པོ་བྱས་ནས་སྐད་ཆ་བཤད་དགོས་རེད། ང་ཚོ་གྱོང་རག་ཡས་གལ་ཡོད་མ་རེད། ཕྱོགས་གཅིག་པའི་སྙིང་རྗེ་སྐྱེ་མ་བྱེད་གལ་ཡོད་མ་རེད། སྙིང་རྗེ་ངོ་མས་བྱེད་ས་དེ་ང་རང་ཚོ་གི་ད་ལྟ་ས་ཡ་གསུམ་ས་ཆའི་སྲོག་འགྲོ་མཁན་རོ། སྐུ་ལུས་མེ་སྲེག་བཏང་མཁན་དེ་ཚོ་ལ་སྙིང་རྗེ་སྐྱེ་དགོས་རེད། དེ་ཚོ་ལ་སྙིང་རྗེ་དགོས་རེད། རོ། དེ་མ་ཡིན་པའི་ཕྱོགས་གཅིག་པའི་སྙིང་རྗེ་རྒྱ་མི་ལ་སྙིང་རྗེ་བྱེད་དགོས་ཡ་གལ་ཡོད་མ་རེད། དེ་སོང་ཙང་པད་མ་ཚེ་རིང་ཁོ་རང་གིས་དཔེར་ན་ཅིག་ལས་འགུལ་སྤེལ་བའི་སྐབས་སུ། རོ། མུ་མཐུད་ནས་གལ་སྲིད་ད་ལོ་5་དེ་ལ་ཁོ་རང་གིས་ད་སྲིད་སྐྱོང་ཡིན་ཟེར་དེའི་རོ། དེ་ཚོ་ཨ་རི་གི་དངོས་གནས་ཁོ་རང་ད་ཅིག་དཔལ་འབྱོར་གྱི་ཐོག་ནས་དཔེར་ན་རོགས་སྐྱོར་དུ་དགོས་ཀྱི་ཡོད་པ་ཡིན་ན། ཨ་རིའི་གཞུང་གི་ལྟ་བ་ལངས་ཕྱོགས་དང་མཐུན་པའི་སྒོ་ནས་ཁོ་རང་འགྲོ་དགོས་ཀྱི་རེད་མ་གཏོགས། ཁོ་རང་གི་བས་ན་ཁ་ནས་གང་བྱུང་མང་བྱུང་ཁོ་རང་གང་འདོད་པ་འདོད་དེ་སྐད་ཆ་བཤད་བསྡད་པ་ཡིན་ན། དེ་ཨ་རི་གྲོས་ཚོགས་གོང་མ་དང་འོག་མས་མི་གོ་མ་རེད་ད། གོ་གི་ཡོད་རེད་ད། ཆ་ཚང་གོ་གི་ཡོད་རེད། ད་ལྟ་ང་ཚོ་གི་དཔེར་ན་ཅིག་Voice of America ལབ་མཁན་དེ་སྒོ་རྒྱག་དགོས་རྒྱུ་མཚན་དེ་ལ་ག་ཅིག་སྒོ་རྒྱག་པ་རེད། Radio Asia ལ་སྒོ་རྒྱག་དགོས་རྒྱུ་མཚན་གང་ཅིག་ཏུ་སྒོ་རྒྱག་པ་རེད། ཉེ་རིང་ཆགས་སྡང་བྱེད་ཀྱི་ཡོད་པ་ལ། ཉེ་རིང་ཆགས་སྡང་ག་རེ་བྱེད་ཀྱི་འདུག་ལ། རྒྱ་མི་ལ་དངོས་གནས་ཁོ་རང་བརྡ་ལན་ཡག་པོ་སྤྲད་ཐུབ་ཀྱི་མི་འདུག་ལབ་ད། རྒྱ་མི་ལ་བརྡ་ལན་སྤྲད་ཐུབ་ཀྱི་ཡོད་མ་རེད། རྒྱ་མི་ལ་དགྲ་བོ་འདུ་ཤེས་བཞག་རྒྱ་མི་ལ་དགྲ་བོ་འདུ་ཤེས་བཞག་ནས་དེ་བྱས་ནས་རྩ་བ་ཉིད་ནས་ཁོ་རང་གཏམ་བཤད་བྱེད་ཐུབ་ཀྱི་ཡོད་མ་རེད། དེ་བྱས་པ་ན་སྤེན་པ་ཚེ་རིང་དཔེར་ན་སྤྲོ་ལངས་འགྲོ་གི་དྲན་ནས། སྤེན་པ་ཚེ་རིང་སྲིད་སྐྱོང་རེད་བ། དེ་སོང་ན་ཡང་Voice of America དེ་ནས་དཔེར་ན་ཁོ་རང་ཚོ་ལས་བྱེད་ནས་མར་ཕུད་ཀྱི་རེད་བསམ་བསམ་འདྲ་བོ་བྱས་ནས། དེ་ཨ་རི་གི་གྲོས་ཚོགས་འོག་མ་དང་གོང་མའི་གི་རོ། དཔལ་འབྱོར་གྱི་ང་ཚོ་རྒྱབ་སྐྱོར་དེ་ཨ་རི་ནས་ཡོང་གི་ཡོད་རེད་བ། དེ་རྒྱུ་མཚན་གྱིས་ཨ་རི་སྒོ་རྒྱག་རེད་བ། ཁྱོད་རང་ཚོ་ལས་ཀ་བདེན་པ་བྱེད་ཀྱི་མི་འདུག་དྲང་པོ་བྱེད་ཀྱི་མི་འདུག་ལབ་རྒྱུ་མཚན་དེ་རེད་བ། དེ་མ་གཏོགས་ང་ཚོ་བོད་པའི་སྤྱི་ཚོགས་ནང་བདེན་པ་དྲང་པོ་བྱེད་མ་བྱེད་དཔེར་ན་ཨ་རི་གཞུང་ལ་བདེན་པ་དྲང་པོ་བྱེད་མི་བྱེད་ག་རེ་ཡོད། ང་རང་ཚོ་གི་བྱེད་ཀྱི་ལབ་ཡས་དེ་བྱེད་ཀྱི་མི་འདུག་ལབ་ད། དེ་སོང་ཙང་ད། ཁྱོད་རང་ཚོ་གི་རྒྱ་མི་དེ་ཁྱོད་ཚོ་གི་དགྲ་ཡིན་ལབ་སོང་ཨ། ཁྱོད་ཚོ་གི་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་སོང་ལབ་སོང་ཨ། ཁྱོད་ཚོ་ང་ཚོ་རྒྱལ་ཁབ་ནང་ལ་སྐྱབས་བཅོལ་ནས་བསྡད་ཡོད་རེད་བ། ང་ཚོ་ཁྱོད་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། ཁྱོད་ཚོ་གི་ལས་འགུལ་སྤེལ་སྟངས་དེ་དེ་ནང་བཞིན་སྤེལ་གྱི་མི་འདུག་བ། ད་དེ་ལབ་ད་ཡ། སྒོ་རྒྱག་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས་སྒོ་རྒྱག་རེད། དེ་མ་གཏོགས་ག་རེ་ཡོད་རེད་ད། ཁྱོད་ཚོ་ཉེ་རིང་ཆགས་སྡང་སྤེལ་ལས་འགུལ་སྤེལ་གྱི་འདུག་ལ་ཉེ་རིང་ཆགས་སྡང་ག་རེ་བྱས་རེད། ཨ་རི་འདྲ་བོ་དཔེར་ན་རྒྱལ་ཁབ་ཆེན་པོ་དེ་ཚོ་ང་ཚོ་གི་བཙན་བྱོལ་དཔེར་ན་ཅིག་བོད་མི་དེ་ཚོ་ག་རེ་ཉེ་རིང་བྱས་འདུག་རེད། རེད་བ། ཨ་རི་གཞུང་དེས་ང་ཚོ་དཔེར་ན་བཙན་བྱོལ་བོད་མི་གཞུང་ནས་ག་རེ་རེ་བ་རྒྱག་སོང་ག་རེ་རེ་རྒྱག་སོང་ད། དཔལ་འབྱོར་ཐོག་ནས་རེད། ཆབ་སྲིད་ཐོག་ནས་རེད། གང་ཅིའི་ཐོག་ནས་རེད་བ། ཉེ་རིང་ཆགས་སྡང་ལབ་དུས་ང་རང་ཚོ་གི་ལས་འགུལ་སྤེལ་སྟངས་དེ། རྒྱ་མི་ལ་ང་ཚོ་གི་བརྡ་ལན་སྤྲད་སྟངས་དེའི་ཐོག་ལ་ང་ཚོ་གི་ད་ཉེ་རིང་ཆགས་སྡང་བྱེད་ཀྱི་འདུག་ཟེར་ལབ་པ་ད། རྒྱུ་མཚན་དེ། དེའི་རྒྱུ་མཚན་སྒོ་རྒྱག་རེད་བ། དེ་སོང་ཙང་ད་གལ་སྲིད་ང་ཚོ་དཔེར་ན་Voice of America རེད། དེ་མ་ཡིན་པ་སྔོན་མ་སྒོ་རྒྱབ་ཆ་དེ་ཚོ་སྒོ་ཕྱེ་བའི་དབང་དུ་བྱས་པ་ཡིན་ན། སྐད་ཆ་བཤད་པའི་སྐབས་སུ་བསམ་བློ་ཡག་པོ་བཏང་ནས་རྒྱ་མི་ལ་བརྡ་ལན་ཡག་པོ་སྤྲད་ཐུབ་ནས། ད་ལྟ་ཨ་རི་ཁོ་རང་ཚོ་གི་ལྟ་བ་ལངས་ཕྱོགས་ག་རེ་བཞག་དེ་ངེས་པར་དུ་ང་ཚོ་ཧ་གོ་བ་བྱས་ནས། རེད་བ། ཅེས་རླུང་འཕྲིན་ཁང་དེ་ཚོ་གི་དཔེར་ན་ཕྱག་ལས་གནང་ཕྱོགས་དེ་དེ་འདྲ་ཅིག་གནང་དགོས་ཀྱི་རེད་མ་གཏོགས། རྒྱལ་བ་རིན་པོ། སྒོ་ག་དུས་ནས་བརྒྱབ་སྲིད་པ་རེད་ད། དངོས་གནས་སྒོ་བརྒྱབ་སྲིད་པ་རེད། དེ་སོང་ཙང་འོ་ད་དེ་རེད། དེ་ནས་ད་ཅིག་འོས་ཤོག་འདིའི་སྐོར་ལ་ད་ཁ་སང་ངས་སྐད་ཆ་བཤད་ཚར་བ། ད་སྐད་ཆ་དེ་བཤད་པ་ད་འདིའི་སྐོར་ལ་དམིགས་བསལ་ད་དེ་རིང་དམིགས་བསལ་བཤད་སྐལ་མེད་རེད་བ། ད་དེ་ལོ་དངོས་གནས་ཁོ་ར་ད་ཅིག་སེམས་པ་ཕམ་དགོས་ཡ་ཅིག་དང་ད་ཅིག་ཐབས་སྐྱོ་བོ་ཅིག་ག་ལ་འདུག་དངོས་གནས་ཁོ་ར་ད་དབུས་གཙང་གི་མི་མང་ལ་འདུག་དངོས་གནས་ཁོ་ར་དབུས་གཙང་ལབ་དུས་ཅིག་ཤེས་བྱ་ཡོན་ཏན་གྱི་ཐོག་ནས་ཅིག་ཆབ་སྲིད་ཐོག་ནས་དངོས་གནས་ཁོ་ར་ཉམས་མྱོང་བཤད་དགོས་བྱུང་ན་རེད། ཅིག་དངོས་གནས་ཁོ་ར་ང་རང་ཚོ་གི་ད་བོད་མི་སྒྲིག་འཛུགས་དེ་དངོས་གནས་ཁྲིད་ན་དངོས་གནས་ཁྲིད་ཡ་གི་ནུས་པ་ཡོད་རྒྱུ། དེ་འདྲ་དངོས་གནས་ཁོ་ར་ད་དཔལ་འབྱོར་ཕུན་སུམ་ཚོགས་པ་དངོས་གནས་ཁོ་ར་མཐུན་རྐྱེན་ཕུན་སུམ་ཚོགས་པ་ཚང་བསྡད་པའི་སྐབས་སུ་ལོ། སྲིད་སྐྱོང་གི་འོས་མི་ཅིག་ཡར་ལངས་མ་ཐུབ་པ་རེད། དེ་ཚོ་དེ་ཧ་ལས་ཀྱི་དངོས་གནས་ཁོ་ར་ཐབས་སྐྱོ་བོ་རེད་དེ། དངོས་གནས་ཐབས་སྐྱོ་བོ་རེད་དེ། དེ་སོང་ན་ང་གཅིག་པུ་ལབ་འོ་མ་དང་དེ་དབུས་གཙང་མི་མང་དངོས་གནས་བསམ་བློ་བཏང་ཤེས་མཁན་དངོས་གནས་ཁོ་ར་ཅིག་ཤེས་བྱ་ཡོན་ཏན་ཡོད་རྒྱུ། སོ་སོ་གི་དངོས་གནས་ཁོ་ར་ཅིག་ཆོལ་ཁ་ནང་གི་མི་ཡོད་རྒྱུ། སོ་སོ་འདི་བྱེད་མཁན་ཆོ་ར་དེ་ཚོ་ཚང་མ་བསམ་བློ་དེ་རང་འཁོར་གི་རེད། དངོས་གནས་འཁོར་གི་ཡོད་རེད། དེ་མ་གཏོགས་ཅིག་ད་སྤེན་པ་ཚེ་རིང་ཡིན་ནི་ཡར་བཞག་བཞག་པ་ན་དེ་ནས་དབུས་གཙང་མི་མང་ལ་ཁེ་ལྟ་ས་སྐད་ཡོད་མ་རེད་ཡ། དྲང་པོ་ཡིན། ཡིན་ན་ད་སྤེན་པ་ཚེ་རིང་གིས་ཅིག་དབུས་གཙང་མི་མང་དེ་ཅིག་སྐད་སྙན་པོ་སྒོ་ནས་བོད་ནང་མགོ་སྐོར་ཏེ་སྤེན་པ་ཚེ་རིང་གིས་ད་རང་བཙན་གཙང་མ་བྱས་ནས་ང་ཚོ་རག་པ་ཡིན་ན་ད་ཅིག་ཡང་རང་བཙན་གཙང་མའི་འཐབ་རྩོད་བཏོན་ནས་གལ་སྲིད་ང་ཚོ་རང་བཙན་རག་པ་ཡིན་ན་ཨེ་ནས་དབུས་གཙང་ལ་བོད་ནང་ད་ཐོབ་ཐང་ཆེ་ཡོད་རེད། ད་སྤེན་པ་ཚེ་རིང་ད་སྐད་ཆ་འདི་འདྲ་འདྲ་བོ་བཤད་ཡོད་རེད་བ། ད་དེ་དངོས་གནས་ཁོ་རང་དབུས་གཙང་གི་མི་མང་ཚང་མས་ཀྱི་དེ་ལ་རྩ་བ་ཉིད་ནས་ཡིད་ཆེས་བྱེད་ཀྱི་མ་རེད། ད་དེ་ནས་ནི་གོ་རྟོགས་དང་ཤེས་རྟོགས་མེད་ཀྱོག་དེ་མ་གཏོགས་ཆོལ་ཁ་གསུམ་ཆ་བོར་ཉེས་དོན་ཆེ་ཐང་གི་གཏམ་བཤད་བཤད་པ་ཡིན་ན་དབུས་གཙང་གི་སྒང་ལ་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་ལ་དངོས་གནས་ཆོལ་གསུམ་བོད་རིགས་སྤུན་ཟླ་གི་འདུ་ཤེས་བཞག་མཁན་དེ་ཚོ་དེ་དགའ་གི་མ་རེད་བ། ཇོ་རིན་པོ་ཆེ་ང་ཚོ་ཁམས་པ་གི་དཔེར་ན་མི་འདྲ་བོ་ཅིག་ཡིན་ན་ཅི། གི་ཚེ་ད་ཁམས་པ་དེ་ནས་དཔེར་ན་ང་ཚོ་བློ་ཁོག་ཆེན་པོ་ང་ཚོ་གི་མི་མང་ང་བསད་ན་རྗེས་མ་རྒྱ་གར་ཐོབ་སོང་ན་ཁམས་པ་ལ་ཐོབ་ཐང་ཆེ་རག་ཡིན་ཏེ་ང་ཚོ་རྩ་བ་ཉིད་ནས་ཇོ་རིན་པོ་དེ་འདྲ་བཤད་ཀྱི་མ་རེད། ད་ཇོ་རིན་པོ་བཤད་ཀྱི་མ་རེད། ཆོལ་ཁ་གསུམ་ཆ་དངོས་གནས་ཁོ་ར་གཅིག་གཅིག་སྒྲིལ་རེད། ཆོལ་ཁ་གསུམ་ཆ་མཉམ་དུ་གཅིག་ཆོལ་གསུམ་བོད་རིགས་སྤུན་ཟླ་གི་འདུ་ཤེས་བཞག་ནས་དངོས་གནས་དེ་འདྲ་བྱས་ནས་འགྲོ་དགོས་ཡ་བྱེད་རོགས། དེ་སོང་ཙང་ངས་ཅིག་ད་ད་ལོ་དཔེར་ན་དབུས་གཙང་གི་དཔེར་ན་ཐབས་སྐྱོ་བོ་ལ་དེ་ག་རང་དེ་དངོས་གནས་ཁོ་ར་ཅིག་ཆོལ་ཁ་གི་དཔེར་ན་གོ་བ་ཏོག་ཙམ་ཆེ་སོང་། ད་ནངས་འདི་ཏོག་ཙམ་དེ་རེད་སོང་། ཨོ་ཙི་འདི་ཅིག་སྐད་ཆ་བཤད་དགོས་དེ་ག་ལ་འདུག་ཅིག་ཏོག་ཙམ་ད་སེམས་པ་སྐྱོ་ཡ་འདྲ་བོ་བྱུང་ར་དངོས་གནས་ཁོ་ར། ཅིག་ཆོལ་ཁ་གསུམ་ཆའི་ནང་ལ་དངོས་གནས་ཁོ་ར་ད་ཤེས་བྱ་ཡོན་ཏན་གྱི་དངོས་གནས་ད་ཅིག་ཤེས་བྱ་ཡོན་ཏན་ཐོག་ནས་བྱས་པ་ན་ཅིག་ད་ཆབ་སྲིད་ཐོག་ནས་དངོས་གནས་མཉམ་དུ་རྟོགས་པ་བྱེད་དགོས་ཀྱི་ཡོད་ན་ཅིག་ད་དངོས་གནས་ཁོ་ར་བོད་མི་སྒྲིག་འཛུགས་དེའི་ངོས་ནས་སྲིད་སྐྱོང་བྱས་ནས་དངོས་གནས་ཅིག་ང་རང་ཚོ་དངོས་གནས་བོད་རིགས་སྤུན་ཟླ་དངོས་གནས་ཁྲིད་དགོས་བྱུང་ན་ཁྲིད་ཡས་ཀྱི་ནུས་པ་ཡོད་རྒྱུ་དེ་འདྲ་ཅིག་ཡོད་བསྡད་པའི་སྐབས་སུ་ད་ཅིག་མ་བཞེངས་རོགས་ད་ད་ལོ་ཅིག་བཞེངས་མ་ཐུབ་པ་བྱས་ནས་ དེ་ནས་སྲིད་སྐྱོང་འོས་མི་ད་ཅིག་འོ་ཁ་སང་སྐལ་བཟང་རྡོ་རྗེ་རེད་མ་གཏོགས་དེ་ཕར་ཕྱོགས་གཉིས་དེ་ལ་ད་ཅོག་རོང་པོ་ད་རྗེས་མ་དེ་འདྲ་འདྲ་བོ་ཅིག་ད་ཅིག་སེམས་ཤུགས་ཀྱི་ཐོག་ནས་བཞེངས་པ་ཙམ་རེད་མ་གཏོགས་དེ་ནས་འོས་ཤོག་འཕྲོ་བརླག་རང་རེད་འདུག་ཡ། ཨོ་དེ་འདྲ་འདྲ་བོ་བྱས་ནས་དེ་ནས་མ་འོངས་པ་ཡིན་ན་དངོས་གནས་ཁོ་རང་ད་ཅིག་ད་ལན་གྱི་དཔེར་ན་ད་ལོ་ནང་བཞིན་གྱི་དཔེར་ན་ཅིག་དབུས་གཙང་དཔེར་ན་ཆོལ་ཁའི་ཐོག་ནས་ཅིག་ཕྱག་ལས་དེ་འདྲ་རྩ་བ་ཉིད་ནས་མ་གནང་བ་བྱས་ནས་དངོས་གནས་ཁོ་རང་ང་རང་ཚོ་དབུས་གཙང་ནང་ལ་ལོ་དཔེར་ན་ཆུང་ཆུང་དེ་ཚོ་ག་ཚོད་རེད། ཤེས་བྱ་ཡོན་ཏན་ཡོད་རྒྱུ། ད་ལྟ་སྤེན་པ་ཚེ་རིང་གིས་སྲིད་སྐྱོང་འཇོན་པའི་སྐབས་སུ་ནི་ང་ཚོ་དབུས་གཙང་གི་དཔེར་ན་ཅིག་ན་གཞོན་ཕོ་མོ་དེ་ནང་ལ་མི་འཇོན་གྱི་སྐྱེས་ཡོད་མ་རེད། ཇོ་རིན་པོ་ཡོད་མ་རེད། མནའ་བཅད་སོང་། ད་ལྟ་དཔེར་ན་ཅིག་ང་རང་ཚོ་གི་འཛམ་བུ་གླིང་གི་སློབ་སྦྱོང་དེ་ཅིག་འཛམ་བུ་གླིང་གི་དཔེར་ན་ཅིག་ཆབ་སྲིད་ཐོག་ནས་འགྲོ་སྟངས་བྱས་དཔེར་ན། སྤེན་པ་ཚེ་རིང་ལས་ཡག་པ་དངོས་གནས་ཁོ་རང་དབུས་གཙང་ནང་ལ་ཅིག་དངོས་གནས་ཁོ་རང་ག་ཚད་སྒུག་གི་ཡོད་དྲན་འདུག་ངས་དྲང་པོ་ཡིན་ད། ཡིན་ན་ཐོན་དགོས་རེད། དངོས་གནས་ཅིག་ཐོན་ཏེ་རེད་བ། ཐོན་བྱས་ནས་ད་ཅིག་སེམས་ཤུགས་འདྲ་བོ་བྱས་ནས་ཐོན་དགོས་རེད་བ། དེ་དག་ལ་ཐོན་མ་སོང་བ། འོ་འདི་སོང་དེ་ཏོག་ཙམ་དངོས་གནས་ག་ལ་ད་ཅིག་ཐབས་སྡུག་གི་ལ་རོགས་དངོས་གནས་ཅིག་ཏོག་ཙམ་སེམས་པ་སྐྱོ་དགོས་ཡ་འདྲ་ཞིག་འདུག་ཅེས་སྲིད་སྐྱོང་གིས་དཔེར་ན་ཁ་གཏད་དེ་ཚོ་ལངས་པའི་སྐབས་སུ་ཁ་གཏད་ནུས་པ་ཁྱོན་ནས་མེད་ཆོག་ཁ་ཤས་ལ་འོས་ཤོག་རྐང་གཅིག་མེད་ཆོག་ཁ་ཤས་རྒྱག་དཔེར་ན་སྟོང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 ་ཟེར་ན་ད་ཁྲིག་གི་དེ་འདྲ་ཡར་སླེབས་དུས་སྐབས་སུ་དེ་ནི་ང་ཚོ་གི་སྲིད་སྐྱོང་གིས་དཔེར་ན་ཅིག་ཏོག་ཙམ་དཔེར་ན་འོས་ཤོག་བཞེངས་པའི་སྐབས་སུ་ཀོམ་པི་ཊི་ཤན་གང་ཡང་མི་འདུག་རེད་བ། དེ་སོང་འདི་རྩ་བ་ཉིད་ནས་ཁོ་འདི་རེད་མི་འདུག་འོ་དེ་འདྲ་བྱས་ནས་ད་ཅིག་སྤེན་པ་ཚེ་རིང་ཁོ་རང་ད་དེ་ནས་ཡར་ཐོབ་ཡིན་ཟེར། ད་ཁོས་ད་ལྟ་སྤེན་པ་ཚེ་རིང་ཁོ་རང་སྲིད་སྐྱོང་སླེབས་ཀྱི་སྲིད་སྐྱོང་ཡར་ད་སླེབས་ཚར་ཁ་སང་འདི་བྱས་ཡོད་རེད་བ། དེ་སོང་ད་ད་ལྟ་ཁོས་སྐད་ཆ་བཤད་པའི་སྐབས་སུ་ཨི་མོ་ཤོ་ནལ་ཞུ་རེད་ཤག་ཁོ་རང་ད་ཏོག་ཙམ་ཅིག་བློ་ཕམ་ཡོད་པའི་སྐད་ཆ་འདྲ་བོ་བཤད་སྟངས་འདྲ་བོ་བྱས་ར། ད་ཅིག་ངས་སྤེན་པ་ཚེ་རིང་ཡིད་ཆེས་སྐྱེས་མེད་ཡ། ཁོ་དངོས་གནས་ཁོ་རང་སྤེན་པ་ཚེ་རིང་ལབ་མཁན་དེ་ངས་པེ་ཐེ་ཊིག་ལ་ཡ་ལབ་དང་དབྱིན་ཇི་ལབ་དང་ད་སྐྱག་རྫུན་བཤད་དགོས་བྱུང་ན་ད་ཅིག་ཨང་དང་པོ་སྐྱག་རྫུན་བཤད་ལ་དངོས་གནས་མཁས་པ། ད་ཅིག་ཨོ་ཅིག་སེམས་པ་ཕམ་མདོག་ཁ་པོ་འདྲ་བོ་བྱས་ནས་ད་ང་ཚོ་དངོས་གནས་ད་ནུས་པ་མཉམ་པོ་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ང་མི་གཅིག་པུ་གིས་འཇོན་གི་མ་རེད། ཁྱོད་ཚོ་ང་ལ་རྒྱབ་སྐྱོར་སྤྲད་དགོས་མ་གཏོགས་ང་མི་གཅིག་པུ་གིས་ཡོང་གི་མ་རེད། ཨ་ནི་ད་ཅིག་ནུས་པ་མཉམ་དུ་སྤུངས་དགོས་ཀྱི་རེད། ཨོ་དེ་འདྲ་འདྲ་བོ་ཅིག་བཤད་བསྡད་བྱུང་ར། དེ་དངོས་གནས་ཁོ་རང་ངས་རྩ་བ་ཉིད་ནས་ཁོ་རང་ཅག་ཁྱོན་ནས་ཁོ་རང་ཁོའི་གི་ཚིག་ལ་ང་ཡིད་ཆེས་ཁྱོན་བྱེད་ཀྱི་མེད། ད་ཇོ་རིན་པོ་ཆེ་གི་མེད། དང་པོ་ཁོ་རང་སྲིད་སྐྱོང་སླེབས་པའི་སྐབས་སུ་མི་གཅིག་གིས་སྐྱག་རྫུན་ཅིག་བཤད་རོགས། སྐྱག་རྫུན་དེ་སྐྱག་རྫུན་ཆུང་ཆུང་མ་རེད་དམ། བོད་མི་སྒྲིག་འཛུགས་ལ་དུ་དངོས་གནས་ཁོ་རང་བོད་མི་སྒྲིག་འཛུགས་ཡར་དཔོན་པོ་བཞག་ཆོག་དེ་གི་ཁས་ལེན་དམ་བཅའ་བྱས་ནས་དངོས་གནས་ཁས་ལེན་དམ་བཅའ་མ་བྱས་པས་ན། མི་གཅིག་ལ་གྱོང་རག་གི་ཡོད་མ་རེད། དངོས་གནས་བོད་སྤྱི་པ་ཁོ་རང་དཔེར་ན་ཆུ་ནང་གཡུག་བཞག་མཁན་དེ་སྐད་ཆ་དེ་ལ་རྩ་བ་ཉིད་ནས་ཁོ་རང་ཡིད་ཆེས་ཁོ་རང་མེད་ཡ། ཁོ་རང་སྐད་ཆ་བཤད་རྒྱུ་དང་ཏག་ས་ཆུ་ལན་ད་ཁོ་རང་ཨི་མོ་ཤོ་ནལ་རེད་ཤག་དངོས་གནས་ཁོ་རང་ཅིག་ད་ཅིག་ད་སྲིད་སྐྱོང་གསར་པ་ཡར་སླེབས་པ་ཡིན་ན་ད་དཔེར་ན་ཅིག་ལོ་ལྔ་དེ་ནས་ང་ཚོ་རྩ་བ་ཉིད་ནས་ཁོ་རང་བྱས་མ་སོང་། ད་ང་ཡར་སླེབས་པ་རེད། ངས་བྱེད་ཀྱི་ཡིན། ངས་དེ་འདྲ་འདྲ་བོ་ཅིག་ཡང་ཏོག་ཙམ་ལེན་པོ་འདྲ་བྱོས་ར། ཨི་མོ་ཤོན་བསྟན་བྱོས་ར། ཁོ་རང་ལ་ད་དུས་ཚོད་མ་རེད་མ་རེད། ཁོ་ལ་ལོ་ལྔ་ཐམ་པ་དུས་ཚོད་རག་ཡོད་རེད་བ། དེ་ནི་ཁོ་ད་ཉི་མ་གཅིག་ལ་ཁོས་ཀྱི་དངོས་གནས་ཁོ་རང་ཅིག་གོམ་པ་མདུན་སྤོས་བྱེད་དགོས་རེད། ནུས་པ་མཉམ་པོ་བྱེད་དགོས་རེད། ང་ཚོ་འདི་བྱེད་རྒྱུ་མ་ལས་གཏམ་བཤད་བྱེད་རྒྱུ་ཅི་རང་ཅིག་བསྟན་དང་། རེད་བ། ད་ཆོལ་ཁའི་སྒོ་ནས་ཞེན་ཁོག་ཐོག་ནས་སྐད་ཆ་བཤད་ཆོག་དེ་ད་ང་ཚོ་རྫོགས་ཡ་ཁོ་རང་ཡོད་མ་རེད། བི་ཌིའོ་ག་ཚད་ག་ཚད་ཡོད་རེད་བ། དེ་སོང་ཙང་། ད་སྤྱིར་བཏང་ངས་དེ་རིང་བས་ན་སྐད་ཆ་བཤད་དགོས་ཡ་དེ་ཡ་ཁ་ཚ་ད། སྐུ་མདུན་ལ་ད་ལྟ་ང་ཚོ་ད་ཅིག་ན་དིམ་ཁཱན་ལབ་མཁན་པ་ཀི་སི་ཐན་ཡིན་ན་ཨ་མོ་ད་རྒྱ་གར་ཁ་ཆེ་རེད་ཤག་ཁོ་ཁ་ཆེ་དེ་རེད་ཤག་ཡིན་ན་ད་ཅིག་རྒྱ་གར་ནང་ལ་ཅིག་དེ་ངའི་ཁ་ཆེ་མང་པོ་ཡོད་ར། དེ་གི་དེ་ནི་སྐྱབས་མགོན་རིན་པོ་ཆེ་ལ་ད་ཅིག་ཞི་མི་ཁྱོད་ཚོ་མ་ཉེས་ཁ་གཡོག་འགྲོ་བ་བྱས་ནས་ཇེ་ཕི་ཨེབ་སི་ཊིན་ལ་ཐུག་པ་རེད་ཟེར་ལབ་ཤག་དེ་ག་ལ་ངས་ཧིན་དི་གི་ཐོག་ནས་ཁོ་ལ་ངས་བརྡ་ལན་ཡག་པོ་ཅིག་སྤྲད་ཡོད་བ། བརྡ་ལན་ཞིག་སྤྲད་ཡོད། ད་དེ་ལན་དུ་སྒུག་བསྡད་ཡོད། ཁོ་ང་ག་ལ་ལན་རྒྱག་གི་འདུག་ར། ཁོ་རང་གིས་འོ་དེ་འདྲ་བོ་ཅིག་བཤད་ཤག་ད་ཅིག་ང་ཚོ་འཛམ་བུ་གླིང་ས་སྟེང་འདིའི་ཐོག་ལ་ད་ཅིག་ཆོས་ཀྱི་དབུ་ཁྲིད་ལབ་མཁན་དེ་ལ་རྩ་བ་ཉིད་ནས་ཁོ་ད་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། ཆོས་ག་དེ་ན་ད་ནི་ཡག་གོ་བྱུང་ན་ད་ང་ཚོ་དངོས་གནས་ཁ་ཆེ་གི་ཆོས་ལས་ཡག་པ་ཡོད་མ་རེད། འོ་དེ་འདྲ་བོ་ཅིག་བཤད་བསྡད་འདུག་ར། དེ་སོང་ད་ད་དེའི་ཐོག་ལ་ངས་ཕར་ཁོ་ལ་ན་དིམ་ཁཱན་ལབ་མཁན་དེ་ལ་དངོས་གནས་བརྡ་ལན་ཡག་པོ་ཅིག་སྤྲད་ཡོད། རྒྱ་གར་སྐད་ནང་ཁོ་རང་བཤད། ད་ཁོ་རང་ཁ་ཆེ་འདྲ་བོ་དེ་གི་ཨུར་དུ་གི་ཚིག་འདྲ་བོ་བེད་སྤྱོད་བཏང་བྱས། ཁོ་རང་ད་བརྡ་ལན་འཕྲོད་ཡོད་ཀྱི་རེད་དྲན་བསམ་ས་འདྲ་བོ་ཅིག་རོ། དེའི་ཆེད་དུ་དེ་ཡིན། ད་དེ་དུ་ཤོད་དུས་ད་མི་སེ་ཡས་དེ་མ་གཏོགས་ད་ཤོད་ཀྱི་མི་འདུག་ད་ང་འདྲ་བོ་ཆ་བཞག་པ་ན་དངོས་གནས་ཁོ་རང་ད་ག་ལེ་ག་ལེ་སྤྱིར་བཏང་ངས་ཁ་ཚེ་མདོ་སྟོད་མི་མང་ལ་ད་དངོས་གནས་རེ་སྐུལ་ཞུ་ཡིན་རོ། སྤེན་པ་ཚེ་རིང་ཁོ་རང་གི་ལྟ་བ་ལངས་ཕྱོགས་འཁྱེར་སྟངས་ད་དེ་འདྲ་འདྲ་བོ་ཅིག་འཁྱེར་བསྡད་པ་ཡིན་ན། དེ་ནས་ལོ་ལྔ་སྤེན་པ་ཚེ་རིང་གི་གཞུང་དེ་ལ་ད་ངས་འཛུལ་མ་འཛུལ་རྩ་བ་ཉིད་ནས་ཁོ་རང་མི་འདུག་དྲན་འདུག་རོ། དེ་སོང་ཙང་དེ་ནས་ད་རང་བཙན་ལག་དེབ་དེ་ད་ཕར་སྟབས་ཅིག་བརྒྱབ། དེ་ནས་རང་བཙན་དཔེར་ན་སོ་སོ་རང་བཙན་གྱི་འཐབ་རྩོད་བྱེད་དུས་དངོས་གནས་གསུམ་བཅུའི་དུས་དྲན་དེ་ཚོ་སྐད་རྒྱག་གི་འགྲོ་ཡ་རེད། དེ་ཚོ་ཚང་མ་བྱེད་རོ། དེ་མ་གཏོགས་དེ་ནས་ད་ཅིག་རྒྱ་མི་ལ་དཔེར་ན་ཅིག་དགྲ་བོ་རྒྱ་མི་ལ་དཔེར་ན་དགྲ་བོ་འདུ་ཤེས་མ་བཞག་མཁན་ཡིན་ན་ཡང་འགོ་དཔོན་དེ་གི་གཞུང་འོག་ལ་བསྡད་པ་ཡིན་ན། ང་ཅིག་ང་རང་ཡང་ཅིག་རང་བཙན་ལག་དེབ་ཀྱི་པེ་ཤག་སྤྲད་བྱས་ནས་དཔེར་ན་བོད་མིའི་སྒྲིག་འཛུགས་འདི་གི་མངའ་ཁོངས་ལ་བསྡད་པ་ནི་ང་རང་གི་སྐྱག་རྫུན་ཤོད་པ་འདྲ་བོ་ཆགས་འདུག་ག་ལོག་ཏུ་ང་རང་འདོད་པ་ཡོད་མ་རེད། ཅིག་ལུས་གཅིག་པོ་དཔེར་ན་གཟུགས་པོ་གཅིག་པོ་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ཁོངས་བསྡུས་ནས་འགྲིག་གི་ཡོད་མ་རེད། ལུས་སེམས་གཉིས་ཆ་དགོས་རེད་བ། སེམས་ཀྱི་ནི་ངས་རྩ་བ་ཉིད་ནས་འདོད་པ་ཡོད་མ་རེད། སྤེན་པ་ཚེ་རིང་ལབ་མཁན་མི་དེ་དགྲ་བོ་ལ་དགྲ་བོ་གི་འདུ་ཤེས་བཞག་གི་མེད་ལབ་མཁན། དེ་འདྲ་ཅིག་ཡར་སླེབས་ཚུལ་བའི་སྐབས་སུ་དེའི་གི་ད་གཞུང་དང་མཉམ་དུ་བྱས་ནས་ང་རྩ་བ་ཉིད་ནས་ཁོ་རང་འདི་ཡོང་ས་མ་རེད་བ། དེ་སོང་ང་རང་གི་བསམ་ཚུལ་ད་འདི་འདྲ་བོ་ཅིག་བསམ་སྟངས་དེ་ཡོད། རང་བཙན་ལག་དེབ་དེ་ལྟེབ་ཅིག་རྒྱབ་བྱས་ནས། ཨ་ནི་ད་ཅིག་གསུམ་བཅུའི་དུས་དྲན་སྐད་རྒྱག་ཡ་རེད། དེ་ནས་རང་བཙན་གཙང་མའི་ཐོག་ལ་ད་ལས་འགུལ་སྤེལ་ཡ་དཔེར་ན་ལས་འགུལ་གསར་པ་དེ་ཚོ་འགོ་བཙུགས་ཡོད་པ་ད་དེ་ཚོ་ལ་བསམ་བློ་བཏང་དངོས་གནས་བྱས་ན་འདི་ང་ཚོ་ཨོ་སི་ཀྲེ་ལི་ཡ་ནང་ལ་ང་ཚོ་བོད་པ་འདི་ཡང་རང་བཙན་གཙང་མ་འཐབ་རྩོད་བྱས་ནས་མཉམ་དུ་དཔེར་ན་ཅིག་གྲོས་བསྡུར་བྱས། དུས་ཚོད་ཡོད་སོང་ནས་མཉམ་དུ་འགྲོ་རེད་བ། ཁོང་ནས་ཁོ་རང་རྒྱལ་དར་འཁྱེར་ནས་ཅིག་སྐད་རྒྱག་ང་རང་ཚོ་རང་བཙན་གཙང་མའི་དོན་དུ་འཐབ་རྩོད་དོན་དུ་ལས་འགུལ་གང་མང་མང་སྤེལ། ཨ་ནི་ཅིག་དེ་བྱས་བསྡད་པ་ཡིན་ན་ཡག་ས་རེད་མ་གཏོགས་དེ་ནས། ད་རང་བཙན་གཙང་མ་ང་ཚོས་འཐབ་རྩོད་བྱེད་འགྲོ་བསྡད་པ་ཚོ་དགྲ་བོ་ལ་དཔེར་ན་རྒྱ་མི་ལ་དགྲ་བོ་གི་འདུ་ཤེས་བཞག་ནས་ང་ཚོ་རང་བཙན་གཙང་མའི་འཐབ་རྩོད་བྱེད་ཡོད་རེད་མ་གཏོགས། དགྲ་བོ་ལ་དཔེར་ན་རྒྱ་མི་ལ་དགྲ་བོ་གི་འདུ་ཤེས་མེད་པ་ན་ང་ཚོ་རང་བཙན་གཙང་མའི་འཐབ་རྩོད་ལ་མཉམ་ཞུགས་བྱེད་ཀྱི་མ་རེད་བ། ཨོ་ད་དེ་ཞུ་ཡས་རེད་བ། ཨ་ནི་གཟིགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས། ཐུགས་རྗེ་ཆེ་ཐུགས་རྗེ་ཆེ།